དེ་ནས་རབ་བྱེད་དགུ་པ་ཡན་ཆད་གོང་དུ་སོང་ནས། ད་རབ་བྱེད་10་པ་བཤད་པའི་སྐབས། ད་རབ་བྱེད་10་པ་འདིའི་ནང་དུ་གཙོ་བོ་བདག་བརྟག་པ་ཟེར་གྱི་དེ། བདག་ཡོད་མེད་དཔྱད་པ་བྱེད་པའི་སྐབས་རེད། དེ་བྱེད་དུས་ངས་ད་ལྟ་བཤད་གོང་དུ་བཤད་པ་ནང་བཞིན་བདག་གང་ཟག་སེམས་ཅན་ཟེར་གྱི་དེ་ག་འདྲ་ཞིག་ལ་ངོས་འཛིན་འདུག་དེ་ཡག་པོ་ཤེས་དགོས་རེད། དེ་གོ་བ་ཡག་པོ་ཆགས་ན། ད་དེ་ཡང་མུ་སྟེགས་པའི་གི་བདག་ཟེར་གྱི་དེ་ངོས་འཛིན་སྟངས་མཛུབ་བཙུགས་ས་ག་འདྲ་ཞིག་འདུག་ནང་པ་སངས་རྒྱས་པའི་གི་བདག་ཟེར་གྱི་དེ་ག་འདྲ་ཞིག་ལ་ངོས་འཛིན་འདུག་ནང་པ་སངས་རྒྱས་པ་ཡིན་ན་ཡང་། དངོས་པོ་སྨྲ་བ་རྣམས་ཀྱི་བདག་ཅེས་བྱ་བ་དེ་བདག་གཞན་བཏགས་ཆོས་ཐ་དད་དུ་འདོད་དམ། དབུ་མ་ཐལ་འགྱུར་བའི་གི་ལུགས་ལ། དེ་ནས་བདག་རྟག་པའི་རྒྱུ། ད་དབུ་མ་པ་ལ་ཡང་གཉིས་ཡོད་རེད། ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གཉིས། རང་རྒྱུད་པའི་གི་ལུགས་ལ་བདག་གཞན་བཏགས་ཆོས་ཟེར་ནས་ཁ་བཤད་གི་ཡོད་ས་རེད། ཐལ་འགྱུར་པའི་གི་ལུགས་ལ་བདག་གཞན་བཏགས་ཆོས་ཟེར་ནས་སྐད་ཆ་མེད། ཕུང་པོ་ལྔ་པོ་དེ་བདག་རྟག་པའི་རྒྱུར་ཟེར་གི་རེད། དེ་ལ་བརྟེན་ནས་ཀྱི་གང་ཟག་དེ་ལ་བཏགས་ཡོད། འོ་དེ་འདྲ་ཅིག་རེད། དེ་ཚོ་ཤེས་དགོས་པས། ད་དེ་ཚོ་ཡག་པོ་ཤེས་ན་དེ་འདིའི་སྐབས་སུ་དེ་ཚོ་ཏོག་ཙམ་ལས་སླ་ཡོང་གི་རེད། དེ་ད་དེ་རིང་ང་ཚོ་ག་ལས་རེད་ཟེར་ན། མུ་སྟེགས་པའི་གི་ཐལ་བ་འདོད་པ་དགག་པ་ཟེར་ཏེ་མུ་སྟེགས་པའི་གི་བདག་འདོད་པ་དགག་པའི་སྐབས། གཅིག་ལྷག་སོང་། ག་པ། དགུ་པ་རེད། ཨ་ལེ་ཨང་རེད་རེད་རེད། མ་རེད་ད། དེ་ལྷག་དེ་རིང་དེ་རེད་བ། ང་ཚོ་རབ་བྱེད་རེད་རེད་རེད། རབ་བྱེད་དགུ་པ་དེ། ཡ་ཡ། དེ་ཤེས་སོང་། ད་དེ་རིང་ང་ཚོ་རབ་བྱེད་10་པ་དེ་རེད་བ། མ་རེད། རབ་བྱེད་དགུ་པ་རེད། དངོས་པོ་རྟག་པ་དགག་པ། དེ་བྱས་དུས་ད་དེ་རིང་ངས་དེ་མ་འདོད་སོང་ཡིན། ད་དང་པོ་མགོ་ནས་མ་གཏོགས། དེ་ད་ལྟ་ངས་དེ་ལབ་དེ་ཡིན་ད། མྱ་ངན་འདས་པ་ཕུང་པོ་རྣམས། ཡོད་མིན་གང་ཟག་སྲིད་མ་ཡིན་ཟེར་ས། གང་དུ་མྱ་ངན་འདས་གྱུར་པ་དེ་མཐོང་། མ་མཐོང་དེ་མྱང་འདས་གང་ཞིག་ཟེར་འདུག་བ། འོ་དེ་ནི་མ། ད་བདག་ཟེར་ཁ་སོ་དེ་ནི་མ་འཁྲུལ་རེད་བ་ང་ཚོ། ཐལ་བ་དེ་ལ། འཆིང་དང་བཅིངས་དང་ཐབས་ལས་གཞན། ཐལ་བ་གལ་ཏེ་ཡོད་ན་ནི་ཟེར་ཏེ། བྱེ་བྲག་སྨྲ་བའི་གི་ཐལ་བ་འགོག་བདེན་རྟག་པ་འདོད་པ། རེད་བ། འོ། དེ་དགག་ནས། ད་མུ་སྟེགས་པའི་གི་ཐལ་བ་བདག་རྟག་པ་འདོད་པ་དགག་པ། རེད་བ། མུ་སྟེགས་པའི་གི་ཐལ་བ་དེ་བདག་རེད། བྱེ་བྲག་སྨྲ་བའི་གི་ཐལ་བ་ཟེར་ན་འགོག་བདེན་རེད། དེ་ཧ་གོ་དགོས་ཀྱི་རེད། ད་འགོག་པའི་བདེན་པ། བདེན་པ་བཞི་ཡིན་ནོ་འགོག་པའི་བདེན་པ། བདེན་པ་བཞི་ཡི་ནང་ནས་འགོག་པའི་བདེན་པ་ཟེར་གྱི་དེ་ཕུང་པོ་ལྔ་ལས་ཐ་དད་དུ་གྱུར་པ་ཞིག་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་དེ་བདག་རེད་ཟེར་གྱི་མ་ཐལ་བ་རེད་ཟེར། མུ་སྟེགས་པའི་གི་བདག་དེ་ཕུང་པོ་ལྔ་ལས་ཐ་དད་དུ་གྱུར་པ་ཞིག་རེད། དེ་བདག་རེད། ད་དེ་ཐལ་བ། བདག་དེ་འཁོར་བའི་གནས་སྐབས་ན་ཡང་ཡོད། ཐར་བའི་གནས་སྐབས་ན་ཡང་ཡོད་ཟེར། མུ་སྟེགས་པའི་གི་ཟེར་ན། གཉིས་ཀ་གི་གནས་སྐབས་ན་ཡོད་ཟེར། འཁོར་བའི་གནས་སྐབས་ཀྱི་ཚེ་ན་ཉོན་མོངས་པ་གི་ཡོད་དེ་སྐད་ཅིག་ཐར་བའི་གནས་སྐབས་ཀྱི་ཚེ་ན་ཉོན་མོངས་པ་སྤངས་ནས་བདག་ཁོ་རང་གཅིག་པོ་གཅིག་ཡར་ཐར་འགྲོ་བ་ཅིག་འོ་དེ་འདྲ་ཅིག་ཡོད་ཟེར་གི་ཡོད་རེད་བ། ད་དེ་ལ་མྱ་ངན་འདས་པ་ཕུང་པོ་རྣམས། ཡོད་མིན་གང་ཟག་སྲིད་མ་ཡིན། གང་དུ་མྱ་ངན་འདས་གྱུར་པ། མ་མཐོང་དེ་མྱང་འདས་གང་ཞིག་ཟེར་བ། མྱ་ངན་ལས་འདས་འགྲོ་བའི་གནས་སྐབས་ཀྱི་ཚེ་ན་ནི། དེ་ཕུང་པོ་རྣམས་ཡོད་པ་མ་ཡིན་པས་ན་གང་ཟག་ཞེས་བྱ་བ་སྲིད་པ་མ་ཡིན། གང་དུ་མྱ་ངན་འདས་གྱུར་པ་གནས་སྐབས་ཀྱི་ཚེ་ན་དེ་མ་མཐོང་བས་ན་དེ་མྱང་འདས་ཞེས་བྱ་བ་གང་ཞིག་ཡིན། སྲིད་དང་བྲལ་བ་ཐར་བའི་ཚེ། ཤེས་ཡོད་ཡོན་ཏན་ཅི་ཞིག་ཡོད། ཤེས་མེད་པ་ཡི་ཡོད་པ་ཡང་། གསལ་བ་ཡོད་པ་མིན་དང་མཚུངས་ཟེར། འདི་སྤྱིར་བཏང་དགག་ཡོད་ད། མུ་སྟེགས་པ་རྣམས་ཀྱི་བདག་ཟེར་གྱི་དེ་སྤྱིར་བཏང་ཁྱད་པར་དུ་མ་བྱས་པའི་མུ་སྟེགས་པའི་གྲུབ་མཐའ་སོ་སོ་ཁྱད་པར་དུ་མ་བྱས་པའི་བདག་ཞེས་བྱ་བ་གང་ཞིག་ཡོད་ཟེར། འདི་ལ་དང་པོ་དགག་པ་དང་དེ་ལ་རྩོད་སྤོང་གཉིས་འདུག་བ། དེ་ཡིན་དུས་དང་པོ་དགག་པའི་སྐབས་སུ་སྤྱི་དགག་གི་རེད། ཐལ་བ་བདག་གཅིག་ཡོད་ན་ནི་ཤེས་ཡོད་གསལ་བའི་སྲིད་པ་ཡོད། དེ་མེད་ན་ནི་སྲིད་པ་ལ་བསམ་པའོ་ཡོད་པ་མ་ཡིན་ནོ། ཐལ་བ་ཞེས་བྱ་བ་དེ། གལ་ཏེ་ཐལ་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཟེར་གྱི་ཅིག་ཡོད་ན། ཨ་ནི་བདག་གི་ས་བོན་ཟེར་གྱི། བདག་ལ་བརྟེན་ནས་ཨ་ནི་ས་བོན་ཟེར་གྱི་ཡག་ས་བརྗོད་ཟེར། དཔེར་ན། ལས་རྒྱུ་འབྲས་ཀྱི་འཇོག་ས་གཞི་དེ་བདག་ལ་བྱེད་ཀྱི་ཡོད་རེད་བ། ཨ་ནི་བདག་འཁོར་བའི་གནས་སྐབས་ན་ཡོད། ཐར་བའི་གནས་སྐབས་ན་ཡོད་ཟེར་དེ་གི། གལ་སྲིད་བདག་ཟེར་དེ་འདྲ་ཅིག་ཡོད་ན་དེ་ལས་ཨ་ནི་ལས་འབྲས་བཞག་དེ་ལས་སེམས་ཀྱི་ས་བོན་ཟེར་ད་མང་པོ་ཞིག་བཤད་ཆོག་གི་འདུག་བ། བདེན་པར་གྲུབ་པ་ཞིག་ཡོད་ན། ཡིན་ན་ཡང་དེ་འདྲ་ཅིག་ཡོད་ཐུབ་ཀྱི་མ་རེད་ཟེར་ཏེ། ཕུང་པོ་ལས་གཞན་དུ་གྱུར་པའི་བདག་ཞེས་བྱ་བ། གསལ་བ་ཡོད་པ་མིན་དང་མཚུངས། ཐལ་བ་བདག་གཅིག་ཡོད་ན་ནི་ཤེས་ཡོད་གསལ་བའི་སྲིད་པ་ཡོད། ཐལ་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཞེས་བྱ་བ་ཞིག་ག་ནས་ལྷག་ཏུ་ཡོད་ན། བདག་བདེན་གྲུབ་ཅིག་འོ་ནི་དེ་ལས་ས་བོན་ཡོད་ཆོག་གི་རེད། ཡིན་ན་ཡང་ཐལ་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཁོ་རང་མེད་པ་ཡིན་དུས་དེ་ལས་ས་བོན་ཟེར་ག་ན་ཡང་བསམ་པའོ་ཡོད་པ་མ་ཡིན་པས་སྡུག་བསྔལ་ལེན་ཐབས། དེ་མེད་ན་ནི་སྲིད་པ་ལ་བསམ་པའོ་ཡོད་པ་མ་ཡིན་ནོ། སྡུག་བསྔལ་ལེན་ཐབས་མི་རྣམས་ལ། གཞན་ལ་ཡོད་པ་མིན་པར་ངེས། དེ་ཕྱིར་རྣམ་པ་ཀུན་ཏུ་བདག་ཟད་པ་ལེགས་ཞེས་བྱ་བར་བརྗོད་ཞེས། ད་འདི་ཡན་ཆོད་ཀྱི། རྣམ་པ་གི། སྡུག་བསྔལ་ལས་ཐར་བའི་མི་རྣམས་ལ། གཞན་ལ་ཡོད་པ་མིན་པར་ངེས། སྡུག་བསྔལ་ལས་ཐར་བའི་མི་རྣམས་ལ་འཁོར་བ་ལས་གཞན་དུ་གྱུར་པའི་བདག་ཞེས་པ་ཡོད་པ་མིན་པར། འདི་ཕུང་པོ་ལས་གཞན་དུ་གྱུར་པ་བདག་འདོད་རེད་ཟེར་ཡིན་པ། སྡུག་བསྔལ་ལས་ཐར་མི་རྣམས་ལ་གཞན་ལ་ཟེར་དུས། སྡུག་བསྔལ་ལས་ཐར་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་ཟག་བཅས་ཀྱི་ཕུང་པོ་ཐམས་ཅད་རྒྱུན་ཆད་འགྲོ་གི་རེད། རྒྱུན་ཆད་འགྲོ་བ་ཡིན་དུས་ཕུང་པོ་ལས་གཞན་དུ་གྱུར་པའི་བདག་ཅིག་ཡོད་པ་མིན་པར་ངེས། ཐར་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་ཟག་བཅས་དངོས་པོ་ཐམས་ཅད་རྒྱུན་ཆད་འགྲོ་དུས་དེ་ལས་གཞན་དུ་གྱུར་པའི་བདག་ཞེས་བྱ་བ་ཅིག་ཡོད་པ་མ་ཡིན་པར་ངེས། ཡོད་པ་མིན་པར་ངེས། རེད་བ། ཕུང་པོ་རྒྱུན་ཆད་པའི་གནས་སྐབས་བདག་ཡོད་རེད་ཟེར་མི་ཐུབ་པ་བཤད་ཀྱི་ཡོད་རེད། ཕུང་པོ་དེ་རྫས་ཐ་དད་དུ་གྱུར་པ་གཞན་དུ་གྱུར་པ་བདག་ཡོད་རེད་ཟེར་གྱི་ཡོད་རེད་བ། གཞན་ལ་ཡོད་པ་མིན་པ་དེ། དེའི་ཕྱིར་ན་རྣམ་པ་ཀུན་ཏུ་བདག་ཟད་པ་ལེགས་ཞེས་བྱ་བར་བརྗོད་ཟེར་ཏེ། རྣམ་པ་ཀུན་ཏུ་ཐར་པ་ཐོབ་པའི་གནས་སྐབས་ཀྱི་བདག་ཟེར་དེ་ཟད་ནས་མེད་པ་ཆགས་ནས། བདག་ཟད་ནས། བདག་ཟེར་གྱི་དེ་དེ་ཁོ་ག་རེ་རེད་ཟེར་ན། ངོ་ཤེས་སོང་ན་བདག་དེ་མ་གྲུབ་པ་ཅིག་རེད་བ། དཔེར་ན་ཐག་ཁྲ་ལ་སྦྲུལ་དུ་འཛིན་པ། ཐོ་ཡོར་ལ་མི་དུ་འཛིན་པ་ནང་བཞིན་གྱི་བདག་ཟེར་གྱི་དེ་བདག་གཞི་གཅིག་ལ་བརྟེན་ནས་ཨ་ནི་འཁྲུལ་བསྡད་ཀྱི་ཡོད་རེད་ཟེར། འཁྲུལ་ནས་ང་ཚོ་བདག་མེད་པ་ལ་ཡོད་པ་འཛིན་བསྡད་ཀྱི་ཡོད་རེད་ཟེར། བདག་ཡོད་པ་ལ་མེད་པ་འཛིན་གྱི་ཡོད་མ་རེད། བདག་མེད་པ་ལ་ཡོད་པ་འཛིན་བསྡད་ཀྱི་ཡོད་རེད། བདག་ཁོ་རང་ཕུང་པོ་གི་སྟེང་དུ་ཡོད་མ་རེད། མེད་པ་ལ་དེ་ནི་ང་ཚོ་ཐོག་མ་མེད་པའི་དུས་ནས་འཁྲུལ་དབང་གིས་བདག་ཟེར་གྱི་རྩ་ཆེན་པོ་ཞིག་ཡོད་སྣང་ཤར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་རྣམ་པ་ཀུན་ཏུ་བདག་ཟེར་གྱི་ཟད་པ་ལེགས་ཞེས་བྱ་བར་བརྗོད། བདག་ཟེར་གྱི་དེ་ཡོད་ན་དེ་ལས་བརྟེན་བདག་འཛིན་སྐྱེ་གི་རེད་བ། ཐར་པ་ཐོབ་པའི་གནས་སྐབས་ཚེ་ན་བདག་ཡོད་ན་དེ་ལས་བརྟེན་བདག་འཛིན་སྐྱེ་གི་རེད། བདག་འཛིན་སྐྱེས་ན་དེ་ལས་ཉོན་མོངས་སྐྱེ་གི་རེད། ཉོན་མོངས་སྐྱེས་ན་དེ་ལས་འཁོར་བ་འཁྱམས་འགྲོ་གི་རེད། འཁོར་བ་སྤང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བདག་ཐར་པ་ཐོབ་པའི་གནས་སྐབས་ཚེ་བདག་ཟད་ནས་བདག་མེད་ཟེར་ན་ལེགས་ཤོས་ཡག་ཤོས་རེད་ཟེར། འོང་ཟད་པ་ལེགས་ཞེས་བྱ་བར་བརྗོད། ད་འདི་ཟེར་གི་ཡོད། ད་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཟེར་གྱི་དེ་ཡང་མེད། ཐར་པ་མྱང་འདས་ཞེས་བྱ་བ་དེ་ཡང་མེད། ཐར་པ་ཐོབ་འགྲོ་དུས། ཨ་ནི་དངོས་པོ་གི་ཐམས་ཅད། ཟག་བཅས་ཀྱི་དངོས་པོ་ཐམས་ཅད་རྒྱུན་ཆད་འགྲོ་གི་རེད་ཟེར་ནས་དེ་འདྲས་གསུང་གི་ཡོད། ད་དེ་བྱེད་དུས་དེ་ཚོ་རྩོད་པ་རྩོད་གི་ཡོད། ད་འདི་ནི་ཚོ་རྩོད་པ་རྩོད་ས་འདི་མགོ་ནས་མ་ཡག་པོ་ཤེས་ན་དེ་ནི་རྩོད་པ་རྩོད་སྟངས་ཧ་གོ་གི་ཡོད་འདི་རེད་བ། ད་འདི་རྩོད་པ་ཚོ་ག་རེ་རྩོད་གི་རེད་ཟེར་ན། འཇིག་རྟེན་པ་ཡི། འཇིག་རྟེན། ག་རེ། འཇིག་རྟེན་པ་འདི་ཉིད་བླ་ཡིན། དོན་དམ་རྣམ་ཀུན་མ་ཡིན་ཏེ། འཇིག་རྟེན་པ་ལ་ཅུང་ཟད་ཡོད། དམ་པའི་དོན་ལ་ཡོད་མ་ཡིན་ཟེར་དེ་རེད། རེད་བ། ད་འདི་ག་རེ་རྩོད་དགོས་ཟེར་ན། འཇིག་རྟེན་པ་འདི་ཉིད་བླ་ཡིན་ཟེར། ད་མུ་སྟེགས་པ། ད་འོ་ན་འདི་འདྲ་ཡིན་ན། དབུ་མ་ཐལ་འགྱུར་པ་ཟེར་གི་རེད། ད་དབུ་མ་པ་ཁྱོད་རང་གི་འདོད་པ་ལྟར་དུ། བདག་ཟེར་གྱི་དེ། དེ་ནས། ཐ་སྙད་ལ་ཡང་མེད། དོན་དམ་པ་ལ་ཡང་མེད། འཁྲུལ་པ་འབའ་ཞིག་རེད་མ་གཏོགས་པའི། བདག་ཟེར་གྱི་དེ་གཏན་ནས་ཡོད་ནི་ཁོ་རང་ངོས་ནས་ཡོད་མ་མྱོང་པ། ཐར་པ་ཐོབ་འགྲོ་གང་ཡང་ཅི་ཡང་མེད་པ་ཟེར་དང་ད་ཅིག་འདུ་བྱེད་ཀྱི་རྒྱུ་ཐམས་ཅད་ཆད་འགྲོ་དེ་འདྲ་ཡིན་ན། འོ་ན་འདི་འདྲ་ཡིན་ན་འཇིག་རྟེན་པ་འདི་ཉིད་བླ་ཡིན། འོ་ན་ད་གྲུབ་མཐའ་གི་རྩོད་པ་རྩོད་ནས་དཔྱད་པ་བྱེད་པ་དགོས་པ་མི་འདུག་ཟེར་བ། འཇིག་རྟེན་པ་གང་འདོད་པ་ན་དེ་འདོད་བཞག་ན་ལས་སླ་ཤོས་རེད་འདུག་ཟེར། ཡག་ཤོས་རེད་ཟེར་ད། ཆོས་ཀྱི་སློབ་སྦྱོང་བྱས་ནས་ཆོས་ཀྱི་གྲུབ་མཐའ་གི་དཔེ་ཆ་ཞིབ་སྦྱངས་ནས་སློབ་སྦྱོང་བྱེད་པ་ལ་དེ་དགོས་པ་གང་ཡང་མི་འདུག་ཟེར་གི་རེད། འཇིག་རྟེན་པའི་ཁོ་གང་ཡང་མ་ཤེས་མཁན་གྱི་མི་གི་བསམ་བློ་བཏང་སྟངས་ཡོད་རེད་བ། ཁོ་ལྷན་སྐྱེས་ཀྱི་མི་གི་བསམ་བློ་བཏང་རྒྱུ་དེ་ག་རང་བཞག་བྱས་ན་ཡག་ས་རེད་ཟེར། ག་རེ་ཟེར་ན་དོན་དམ་རྣམ་ཀུན་མ་ཡིན་ཏེ། འཇིག་རྟེན་པ་ལ་ཅུང་ཟད་ཡོད་ཟེར། ད་ཁྱོད་དབུ་མ་པའི་གི་ཟེར་ན་དོན་དམ་པར་རྣམ་པ་ཀུན་ཏུ་ཁྱོད་རིགས་པ་དཔྱད་དུས་རྣམ་པ་ཀུན་ཏུ་མ་ཡིན་ཟེར་དུས་རྣམ་པ་ཀུན་ཏུ་གང་ཡང་ཡོད་མ་རེད་ཟེར་གི་འདུག་འཇིག་རྟེན་པའི་ལུགས་ལ་འཇིག་རྟེན་པ་ལ་ཅུང་ཟད་ཡོད་ཟེར་དུས་ཐ་སྙད་དུ་ཡོད་པ་འདོད་ཀྱི་རེད། བདག་ཡོད་པ་འདོད་ཀྱི་རེད། འཇིག་རྟེན་པའི་གིས་ཀྱང་ཅུང་ཟད་ཡོད་ཟེར་དུས་བདག་བདེན་པར་གྲུབ་མ་གྲུབ་ཀྱི་ཁྱད་པར་མ་ཤེས་པའི་ཁོ་རང་ཚོ་གི་བདག་ཟེར་གྱི་ཡོད་པ་འདོད་ཀྱི་རེད། ཐ་སྙད་དུ་རེད་བ། འཇིག་རྟེན་པའི་བློ་ལྷན་སྐྱེས་ངོར་ང་ཟེར་ཡོད་རེད་བ། ང་ཡོད་རེད། ཁྱོད་ཡོད་རེད། དེ་འདྲ་གི་འཇིག་རྟེན་པའི་ཡོད་པ་འདོད་ཀྱི་ཡོད་རེད་བ། ད་དབུ་མ་པའི་གི་དེ་ནས་གང་ཡང་ཅི་ཡང་མེད་པ་དེ་འདྲའི་འདོད་འགྲོ་གི་ཡོད་ན། ད་དེ་ནས་འཇིག་རྟེན་པའི་གི་འདོད་ཚུལ་ལྟར་དུ་ཁས་ལེན་ནས་བསྡད་བཞག་ན་ཡག་ས་རེད། འོ་དེ་ཚོས་རྩོད་དགོས། འདི་ནང་རྒྱ་འགྲེལ་གྱི་ཚིག་རེད། ད་དེ་གསུངས་འདུག་མིག་ནད་སྤང་བའི་ཆེད་དུ་མིག་འབྱིན་པ་དང་གཅིག་པ་རེད་ཟེར། རེད་བ། མིག་ན་ཚ་ཡོང་ས་རེད་ཟེར་ནས་མིག་བཀོག་བཞག་ན། མིག་མེད་པ་བཟོ་བཞག་ན། ད་དེ་ལྐུགས་པ་རེད་བ། མིག་ན་ཚ་མེད་པའི་ཆེད་དུ་མིག་ཁོ་རང་བཞག་ནས་དེ་ལ་སྨན་བཅོས་བྱས་ནས་སྲུང་སྐྱོབ་བྱས་ན་ཡག་གི་རེད་མ་གཏོགས་པའི་མིག་ལ་ན་ཚ་ཡོང་གི་འདུག་ཟེར་མིག་འབྱིན་བཞག་ན་ལྐུགས་པ་རེད། དེ་ག་ནང་བཞིན་ང་ཚོ་འཁོར་བའི་གནས་སུ་བདག་ལ་སྡུག་བསྔལ་ཡོང་གི་འདུག་ཟེར་ནས། སྡུག་བསྔལ་སྤང་བའི་ཐབས་མི་བྱེད་པ་བྱས་བདག་དེ་རྩ་ནས་མེད་པ་བཟོ་བཞག་ན། བདག་ལ་སྡུག་བསྔལ་ཡོང་གི་རེད་ཟེར། སྡུག་བསྔལ་དང་བདེ་བ་ཚང་མ་བདག་གིས་མྱོང་དགོས་ཀྱི་རེད། དེ་ཡིན་དུས། བདེ་སྡུག་དེ་སྡུག་བསྔལ་སྤང་བའི་ཐབས་དང་བདེ་བ་ཐོབ་པའི་གི་ཐབས་བྱེད་དགོས་ཀྱི་རེད་མ་གཏོགས་བདག་ཁོ་རང་མེད་པ་བཟོ་བཞག་ན། དེ་སྡུག་བསྔལ་མྱོང་མཁན་དང་བདེ་བ་མྱོང་མཁན་ཟེར་རྩ་ནས་མེད་པ་རེད་འགྲོ་རོ། རྩ་ནས་མེད་པ་རེད་འགྲོ་དུས་མིག་ནད་སྲུང་བའི་ཆེད་དུ་མིག་འབྱིན་པ་དང་གཅིག་པ་རེད་ཟེར། ད་དཔེར་ན་མིག་ནད་ཡོང་ཆེད་དུ་མིག་འབྱིན་པ་དང་གཅིག་པ་རེད། ཨོ་དེ་འདྲ་བྱེད་དུས། དབུ་མ་པའི་གི་འདོད་པ་དེ། དབུ་མ་པའི་གི་བཤད་སྟངས་བྱས་པ་ཡིན་ན། ཁྱོད་རང་ཚོ་གི་འདོད་པ་ལྟར་དུ་བྱས་པ་ཡིན་ན། དེ་ལས་ཀྱང་གྲུབ་མཐའ་ལ་མ་ཞུགས་མཁན་འཇིག་རྟེན་པའི་གི་འདོད་པ་ལྟར་དུ་བྱས་པ་ཡིན་ན་ཡག་ཤོས་རེད་འདུག་འོ་ད་དེ་རྩོད་པ་རྩོད་གི་ཡོད་ད། འཇིག་རྟེན་པ་ལ་ཅུང་ཟད་ཡོད། དམ་པའི་དོན་དུ་ཡོད་མ་ཡིན་ཞེས། དེ་རྩོད་པ་རྩོད། འདི་རབ་བྱེད་སྔ་མ་འདིའི་ནང་དུ་རྩོད་པ་ཚུར་འགོད་ནས། ད་འདི་རབ་བྱེད་ཕྱི་མ་དེ་གི་ག་ཟེར་གི་རེད། དེ་བྱེད་གི་འདུག་བ། རབ་བྱེད་ཕྱི་མ་འདིའི་ནང་དུ་བདག་དགག་པ་ཟེར་གྱི་འདུག་བ། རབ་བྱེད་10པ་དང་། རབ་བྱེད་9པའི་གི་མཇུག་དེ་ན་ལ། བདག་དགག་པའི་གི་འགོ་བཙུགས་ས་འདི་བཙུགས་ཡོད་ད། རབ་བྱེད་10པའི་གི་འཕྲོས་དོན་འདྲ་བོ་དེ། རབ་བྱེད་10པ་འདི་གི་བརྗོད་བྱ་གི་གཙོ་བོ་གཞི་འདྲ་བོ་དེ། འདི་ནས་རྩོད་པ་ཅིག་བསླངས་ནས། ད་རབ་བྱེད་10པ་འདིའི་ནང་དུ་རྩོད་པ་རྩོད་དགོས་རེད་ད། རྩོད་པ་རྩོད་སའི་ཆོས་ཅན་འདྲ་བོ་དེ་འདི་ནས་རྒྱག་དགོས། འོ། འཇིག་རྟེན་པ་འདི་ཡི་བླ་ཡིན། དོན་དམ་རྣམ་ཀུན་མ་ཡིན་ཏེ། འཇིག་རྟེན་པ་ལ་ཅུང་ཟད་ཡོད། དམ་པའི་དོན་དུ་ཡོད་མ་ཡིན་ཞེས་བྱ་བ། རྣལ་འབྱོར་སྤྱོད་པ་400པ་ལས་དངོས་པོ་རྟག་པ་དགག་པའི་དགོངས་པ་བསྟན་པ་སྟེ་རབ་ཏུ་བྱེད་པ་དགུ་པའོ། འོ་དེ་བྱས། ད་འོ་ཕར་ལན་རྒྱག་གི་ཡོད་ད། མཛོད་ལན། ཚུར་རྩོད་པ་རྩོད་ཚར་དུས་རྩོད་པ་འགོད་པ་དེ་ལ་ལན་རྒྱབ། ལན་བཏབ་པ་དེ་ལ། བདག་དགག་པ་དང་བདག་མེད་པ་ལ་ཆད་པའི་གི་དོགས་པ་སྤོང་བ་ཟེར་ནས་རྣམ་པ་གཉིས་འདུག་དེའི་ནང་ནས་དང་པོ་བདག་དགག་པ་ཟེར་གྱི་རེད། དེ་ལ་ཡང་བདག་སོ་སོ་དགག་པ་དང་སྤྱི་དགག་པ་གཉིས་ཀྱི་ནང་ནས་སོ་སོ་དགག་པ། དེ་ནས་སོ་སོ་དགག་པ་དེ་ལ་ཡང་ད་གྲུབ་མཐའ་མ་འདྲ་བ་སོ་སོ་སོ་ཡོད་རེད་བ། སོ་སོ་དགག་པ་ཟེར་དུས་བྱེ་བྲག་པའི་གི་བདག་འདོད་ཚུལ་འདོད་པའི་བདག་དགག་པ། གྲངས་ཅན་པའི་གི་འདོད་པའི་བདག་དགག་པ། ད་མུ་སྟེགས་རིགས་པ་ཅན་པའི་འདོད་པའི་གི་བདག་དགག་པ་ལ་སོགས་པའི་དེ་འདྲའི་སོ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 ་དགག་པ་དགོས་ཡོད་རེད། དེའི་ནང་ནས་ད་ལྟ་དང་པོ་དེ་བྱེ་བྲག་པའི་གི་བདག་ད་བྱེ་བྲག་པའི་གི་བདག་ཤེས་པ་མ་ཡིན་མཁན་བདག་ཕུང་པོ་ཡིན་པར་འདོད་མཁན་དེ་རེད། ཕུང་པོ་ལས་གཞན་དུ་གྱུར་པ་གཅིག་པ་རེད་བ། མུ་སྟེགས་པ་ཐམས་ཅད་ཀྱི་ཕུང་པོ་ལས་གཞན་དུ་གྱུར་པའི་བདག་རྫས་ཡོད་ཡོད་པར་འདོད་མཁན་དེ་གཅིག་པ་རེད་བ། ཕུང་པོ་ལྔ་པོ་ལས་གཞན་དུ་གྱུར་པ། འོ། དང་པོ་དེ་དགག་ཡོད་རེད་ད། གང་ཚེ་ནམ་བདག་བུད་མེད་མིན། སྐྱེས་མིན་མ་ནིང་མ་ཡིན་པ། དེ་ཚེ་མི་ཤེས་འབའ་ཞིག་ལས། ཁྱོད་བདག་ཕོའོ་སྙམ་དུ་སེམས་ཞེས་བྱ་བ་སྟེ། འདི་མུ་སྟེགས་བྱེ་བྲག་པ་གི་བདག་ཟེར་གྱི་དེ་གཉིས་ཡོད་རེད་ཟེར་བ། ནང་གི་བདག་དང་ཕྱིའི་བདག་ཟེར་གྱི་གཉིས། འདི་ནང་བདག་ཡིན་ཟེར། འདི་གང་ཚེ་ནའི་བདག་ནའི་མ་རེད། ན་ང་ནམ། ཕྱི་དང་ནང་གཉིས་ཀྱི་ནང་བདག་རེད་བ། གང་ཚེ་ནམ་བདག་བུད་མེད་མིན་ཟེར། གོ་སོ་ཟེར་ན་བདག་ཟེར་གྱི་དེ་གཉིས་ཡོད་ཟེར། ནང་གི་བདག་དང་ཕྱིའི་བདག་ནང་གི་བདག་ཟེར་གྱི་དེ་ང་ཚོའི་ཕུང་པོ་གི་ནང་ལ་ཡོད་བསྡད་པ་ཅིག་ཕུང་པོ་གི་ནང་ལ་ཡོད་པ་ཅིག་དེ་ཤིན་ཏུ་ཕྲ་མོ་ཡིན་དུས། ང་ཚོ་གི་རྩ་ནས་མཐོང་མ་ཐུབ་ཡ་ཤེས་མ་ཐུབ་ཡ་ཅིག་ཆོས་ཉིད་འདྲ་བོ་ཅིག་རེད། ད་གང་ལྟར། ཕུང་པོ་གི་ཆོས་ཉིད་དེ་ག་རེ་རེད་ཟེར་ན། ང་ཚོའི་ཕུང་པོ་ཆོས་ཉིད་སྟོང་པ་ཉིད་རེད་ཟེར་བ། ཕུང་པོ་ཆོས་ཉིད་བདག་རེད་ཟེར་བ། དེ་གཅིག་པ་རེད། ཕུང་པོ་ལྔ་གི་རང་རྒྱུད་ཀྱི་ཕུང་པོ་ལྔ་གི་ཆོས་ཉིད་དེ་ཡོད་པ་རེད། དེ་བདག་རེད། བདེན་པར་གྲུབ་པ་རེད། ནང་གི་བདག་ཟེར་གྱི་དེ་རེད། ད་ཕྱི་ཡི་བདག་ཟེར་གྱི་དེ། དཔེར་ན། ཕྱི་གི་གཟུགས་སོགས་དང་མིག་ལ་སོགས་པའི་དབང་པོ་གི་ཡུལ་ལ་མཐོང་ཐོས་ཀྱི་ལས་ཀ་ཞིག་བྱེད་ཀྱི་ཡོད་ར། མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས་ཀྱི་ཡོད་ར། དེ་ཐོས་ནས་འབྲེལ་བ་བྱེད་མཁན་འདྲ་པོ་དེ་ལ་ཕྱི་གི་བདག་ཟེར་གྱི་རེད། མིག་གིས་གཟུགས་མཐོང་དུས། མིག་གིས་གཟུགས་ གཉེན་པོ་དེ་ཚུར་ཐུག་མཐོང་བཅུག་མཁན། ཤེས་པ་ཙམ་ཡུལ་གྱི་འབྲེལ་བ་བཟོ་མཁན་དེ་ཕྱི་གི་བདག་ཟེར་གྱི་ཡོད་ཟེར། ཕྱིའི་བདག་འོ་བདག་གཉིས་ཡོད་ཟེར། ད་དེ་འདྲ་བྱེད་དུས་དང་པོ་ནང་གི་བདག་ཟེར་གྱི་དེ་བཤད་ཀྱི་ཡོད་རེད་ད། གང་ཚེ་ནང་བདག་བུད་མེད། ད་བདག་ཟེར་གྱི་དེ་ལ་བདག་འོ་ང་གཅིག་པ་རེད་བ། ད་དཔེར་ན་བསམ་བློ་བཏང་དུས་བུ་ཡིན་ན་ང་བུ་ཡིན་བསམ་གྱི་ཡོད་རེད། བུ་མོ་ཡིན་ན་ང་བུ་མོ་ཡིན་བསམ་གྱི་ཡོད་རེད་བ། ང་ཟེར་གྱི་དེ་བུ་མོ་ཡིན། ང་བུ་ཡིན། ང་མ་ནིང་ཡིན་ཟེར། མི་ཡིན་ན་མི་ལ་ཕོ་མོ་མ་ནིང་གསུམ་ཡོང་གི་ཡོད་རེད་བ། བསམ་བློ་བཏང་དུས། དེ་འདྲ་བྱེད་དུས་ད་ང་རང་ཚོ་གི་དུས་རྒྱུན་བསམ་བློ་བཏང་སྟངས་དེ་ལ་ནི་ཕོ་མོ་མ་ནིང་གསུམ་གྱི་སོ་སོ་བསམ་བློ་བཏང་འདུག་བ། ནང་གི་བདག་ཟེར་རྒྱུ་དེ་ད་ག་འདྲ་ཅིག་ཡོད་རེད་ཟེར་ན། ནང་གི་བདག་བདག་འདི་བཤད་ཡོང་དུས་ང་ཡིན། བུ་ཡིན། བུ་མོ་ཡིན། མ་ནིང་ཡིན་ཟེར་ནས་བསམ་བློ་བཏང་གི་ཡོད་རེད། དེ་བྱེད་དུས་དེ་འདྲ་ཟེར་རེད། གང་ཚེ་ནང་བདག་བུད་མེད། ད་ནང་གི་བདག་ཟེར་གྱི་དེ་བུ་རེད། བུ་མོ་རེད། ད་མ་ནིང་རེད། རེད་བ། བདག་ཟེར་གྱི་གཅིག་ཡོད་དགོས་དགོས་ར། ཕ་གི་ཡུལ་ངོས་ནས་ཁྱད་པར་གང་ཡང་མ་བྱས་པའི་བདག་ཟེར་གྱི་དེ་བུ་བུ་མོ་མ་ནིང་ག་རེ་རེད་ཟེར་གྱི་རེད། གང་ཚེ་ནང་བདག་བུད་མེད་མིན། སྐྱེས་མིན་མ་ནིང་མ་ཡིན་པའི། དེ་ཚེ་མི་ཤེས་འབའ་ཞིག་ལས། ཁྱོད་བདག་ཕོའོ་སྙམ་དུ་སེམས་ཞེས་བྱ་བ་སྟེ། ད་ནང་གི་བདག་ཟེར་གྱི་དེ་དངོས་གནས་བྱས་ན། ཁྱོད་གཉིས་ཟེར། དཔེར་ན་ཕོ་མོ་མ་ནིང་ཟེར་གྱི་ལུས་རགས་པ་གི་གཟུགས་པོ་འདི་གི་ཁྱད་པར་ཅིག་བཤད་ཀྱི་ཡོད་རེད། སེམས་རགས་པ་གི་བསམ་བློ་བཏང་སྟངས་ཀྱི་ཁྱད་པར། དཔེར་ན་ཕོ་མོ་མ་ནིང་གི་སོ་སོ་སོའི་གི་གཅིག་ཕོ་མོ་གི་མཚན་མ་དང་། དེ་ནི་ལུས་ཀྱི་དབྱིབས་དང་། མི་གི་བསམ་བློ་བཏང་སྟངས་ཀྱི་ཁྱད་པར་གྱི་བཤད་ཀྱི་རེད་མ་གཏོགས། བདག་ཟེར་གྱི་དེ་ཤིན་ཏུ་ཕྲ་མོ་ཅིག་རེད། ཕ་གི་མཐོང་མི་ཐུབ་པ་ཤེས་ཐུབ་དེ་ལས་གང་ཡང་ཁྱད་པར་བཤད་རྒྱུ་མེད་ཅིག་རེད། བདག་ཟེར་གྱི་དེ་ཁོ་ཚོ། དེ་ཟེར་དུས་ད་འདི་དབུ་མ་པའི་གི་དྲི་བ་བཀོད་ཀྱི་ཡོད་རེད། ད་ཁྱོད་རང་གིས་འདོད་བསྡད་པའི་ནང་གི་བདག་དེ་སྐྱེས་པ་རེད། བུད་མེད་རེད། ཡང་ན་མ་ནིང་རེད། དེ་ཡིན་དུས་དེ་ཚོ་གང་ཡང་ཤེས་མ་ཤེས་པ་ཞིག་ཡིན་ན། དེ་ཚེ་མི་ཤེས་འབའ་ཞིག་ལས། ཁྱོད་བདག་ཕོའོ་སྙམ་དུ་སེམས་ཞེས་བྱ་བ་སྟེ། བདག་ཟེར་གྱི་དེ་ནང་གི་བདག་དེ་ཕོ་མོ་མ་ནིང་གང་ཡང་ཤེས་ཤེས་ཀྱི་མ་རེད། ཡོད་མ་རེད་དེ། འཁྲུལ་པའི་དབང་གིས་ཨ་ནི་ང་བུ་ཡིན། ང་བུ་མོ་ཡིན། ང་མ་ནིང་ཡིན་བསམ་བསམ་གྱི་བསམ་བློ་དེ་འཁོར་ཡོང་གི་ཡོད་རེད། མེད་པ་ལ་ཡོད་པ། ད་དཔེར་ན་བདག་ཟེར་གྱི་དེ་མེད་པ་ནང་བཞིན་ཕོ་མོ་ཟེར་གྱི་དེ་ཡོད་མ་རེད་ཟེར། སོ་སོ་གི་བློ་འཁྲུལ་པའི་དབང་གིས་ཅིག་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་མ་གཏོགས། འོ་དེ་ཟེར་གྱི་རེད། ད་འདི་ལ་ཁོས་ཟེར། གང་ཚེ་འབྱུང་བ་ཐམས་ཅད་ལ། ཕོ་མོ་མ་ནིང་ཡོད་མིན་པ། དེ་ཚེ་ཅི་སྟེ་དེ་དག་ཉིད། བརྟེན་ནས་ཕོ་མོ་མ་ནིང་ཡིན་ཞེས། ཁོས་ཟེར་ན། ད་བདག་ཁོ་རང་ལ་ཕོ་མོ་མ་ནིང་ཟེར་ཁྱད་པར་ཡོད་མ་རེད་ཟེར་བ། ནང་གི་བདག་ཤིན་ཏུ་ཕྲ་མོ་ཞིག་རེད་བ། ཆོས་ཉིད་རེད་བ། ཆོས་ཉིད་ཀྱི་ཆ་དེ་ལ་ཕོ་མོ་མ་ནིང་ཁྱད་པར་ཡོད་མ་རེད། ཡིན་ན་ཡང་བདག་དེ་དང་ཕྱི་འབྱུང་བ་དང་འབྲེལ་ཡོང་དུས། ཕྱི་འབྱུང་བ་ཟེར་དུས་གཟུགས་པོ་ལུས་དང་བདག་གཉིས་པོ་དེ་ཕན་ཚུན་འབྲེལ་བ་གྲུབ་ཡོང་དུས། ཨ་ནི་ལུས་ལ་ད་ཁྱད་པར་ཡོད་རེད་བ། ལུས་ལ་ཕོ་མོ་མ་ནིང་གི་ཁྱད་པར་ཡོད་རེད་བ། འོ་དེ་ཡོད་ཡོང་དུས་ཨ་ནི་བདག་དེ་ཡང་ཕོ་མོ་མ་ནིང་གི་ཁྱད་པར་འདྲ་བོ་ཞིག་ཤེས་ཡོང་གི་ཡོད་རེད་ཞེས་དེ་འདྲའི་བསམ་ན་ཟེར་གི་རེད། འོ་ན་གང་ཚེ་འབྱུང་བ་ཐམས་ཅད་ལ། ཕོ་མོ་མ་ནིང་ཡོད་མིན་པ། དེ་ཚེ་ཅི་སྟེ་དེ་དག་ཉིད། བརྟེན་ནས་ཕོ་མོ་མ་ནིང་ཞེས། འོ་ན་ལུས་ཀྱི་རགས་པ་འདི་ལ་ཕོ་མོ་མ་ནིང་གི་ཁྱད་པར་ཡོད་རེད་དེ། གང་ཚེ་འབྱུང་བ་ཐམས་ཅད་ལ་ཟེར་དུས། ད་སྤུ་གུ་དང་པོ་ཆགས་པའི་གནས་སྐབས་མ་ཡི་མངལ་ན། དེ་ནས་ནུ་ནུ་པོ་དང་གོ་གོ་པོ་ལ་སོགས་པའི་སྐབས་སུ་ཕོ་མོ་མ་ནིང་གི་ཁྱད་པར་གང་ཡང་ཡོད་མ་རེད། ཕྱེ་ཤེས་ཀྱི་ཡོད་མ་རེད། བཏགས་ཡོད་མ་རེད། འོ་མེད་དུས་དེའི་སྐབས་སུ་ད་བདག་ཁྱད་པར་གང་རེ་འབྱེད་ཀྱི་ཡོད་ཟེར་བ། མི་རགས་པ་ལ་ལུས་ལ་ཁྱད་པར་མི་འདྲ་བ་ཡོད་དུས་བདག་དེ་ཡང་ཁྱད་པར་དེ་འདྲ་ཞིག་ཕྱེ་འགྲོ་གི་ཡོད་པ་ཡིན་ན་ཡང་། གང་ཚེ་འབྱུང་བ་ཐམས་ཅད་ཟེར་དུས། ལུས་འདི་དང་པོ་མ་ཡི་མངལ་དུ་ཕ་མའི་ཁུ་ཁྲག་འདུས་པ་ནས་བཟུང་སྟེ། ཨ་ནི་དེ་ཡི་གི་བར་རུ། མངལ་ནས་མ་བཙས་ཀྱི་བར་རུ་དུས་ཚོད་མང་པོ་ཅིག་ལ། ཕོ་མོ་མ་ནིང་གི་ཁྱད་པར་གཏན་ནས་ཕྱེ་མ་ཤེས་པ་ཅིག་མེད་པ་ཅིག་རེད། ད་དེའི་སྐབས་སུ་བདག་དེ་ལ་ནི་ཕོ་མོ་མ་ནིང་གི་ཁྱད་པར་ག་འདྲ་བཤད་ཀྱི་རེད། དེ་ཚེ་ཅི་སྟེ་དེ་དག་ཉིད། བརྟེན་ནས་ཕོ་མོ་མ་ནིང་ཡིན་ཞེས། ཁྱོད་ཀྱི་བདག་གང་ང་ཡི་བདག་གཅིག་རེད། ཁྱོད་ཀྱི་བདག་གང་ང་ཡི་བདག་དེ་ལྟའི་བདག་མེད་མ་ངེས་ཕྱིར། དངོས་པོ་མི་རྟག་པ་རྣམས་ལ། རྟོག་པ་ཤེས་པ་འབྱུང་མིན་ནམ་ཞེས་བྱ་བ། ཡང་བདག་ཞེས་བྱ་བ་དེ་ཡུལ་རང་ངོས་ནས་ཡོད་ན་ཟེར། ཕུང་པོ་ལས་གཞན་དུ་གྱུར་པའི་བདག་ཟེར་གྱི་ཅིག་རྫས་སུ་གྲུབ་པ་དེ་འདྲ་ཅིག་ཡོད་ན། ད་དེ་ཁོ་བདག་འཛིན་སྐྱེ་ས་གི་ཡུལ་རང་ངོས་ནས་གྲུབ་པ་ཅིག་རེད་ད། བདག་འཛིན་སྐྱེ་ས་གི་ཡུལ་ངོས་ནས་གྲུབ་བསྡད་པ་ཅིག་དཔེར་ན་ང་ཚོ་མཐོང་སྣང་དུ་གྲུབ་པ་ཅིག་དུང་དཀར་པོ་འདྲ་པོ་ཞིག་ཡིན་ན། མི་སུ་གིས་བལྟས་ན་འདི་དཀར་པོ་རེད་བསམ་གི་བསམ་བློ་འཁོར་གི་ཡོད་རེད་པ། འདི་དཀར་པོ་རེད་བསམ་བསམ་གི་མི་ད་མང་ཆེ་བ་གི་ཅིག་མིག་འཕྲུལ་ཤེས་འདྲ་ཡོད་ན་མ་གཏོགས་པའི་མང་ཆེ་བ་གི་དུང་དཀར་པོ་རེད་བསམ་བསམ་བློ་འཁོར་གི་ཡོད། དེ་ག་ནང་བཞིན་ད་བདག་དེ་གལ་སྲིད་ངའོ་སྙམ་པའི་འཛིན་ས་གི་ཡུལ་གྱི་ཡུལ་ངོས་ནས་གྲུབ་བསྡད་པ་ཅིག་ཡིན་ན། བདག་འཛིན་གྱི་སྐྱེ་ས་གི་ཡུལ་ངོས་ནས་གྲུབ་བསྡད་པ་ཅིག་ཡིན་ན། སུ་གིས་བལྟས་ན་དེ་ནི་བདག་ཅིག་སྐྱེ་དགོས། བདག་འཛིན་སྐྱེ་དགོས་ཀྱི་ཡོད་རེད་ཟེར། དེ་བཤད་པ་ཡིན་ན་ག་འདྲ་ཟེར། ཁྱོད་ཀྱི་བདག་གང་ང་བདག་མེད་ཟེར། ཁྱོད་ཀྱི་བདག་དེ་ལ་ངེད་ཀྱི་བདག་འཛིན་སྐྱེ་གི་ཡོད་མ་རེད་པ། ཁྱོད་ཀྱི་བདག་དེ་ཁྱོད་རང་གི་བདག་འཛིན་བྱེད་ཀྱི་རེད། ངའི་བདག་དེ་ངའི་བདག་འཛིན་བྱེད་ཀྱི་ཡོད་མ་གཏོགས་མི་གཅིག་གི་བདག་དེ་ཚང་མ་གི་ང་ཡིན་བསམ་ནས་གི་བསམ་བློ་རྩ་ནས་བཏང་གི་ཡོད་མ་རེད་བ། ད་བདག་དེ་ཁོ་བདག་ཟེར་གྱི་དེ་བདག་འཛིན་སྐྱེ་ས་གི་ཡུལ་རང་ངོས་ནས་གྲུབ་བསྡད་ཡོད་ན། མི་གང་ཟག་གཅིག་གི་བདག་དེ་ལ་མི་ཚང་མ་གི་ང་ཡིན་བསམ་ནས་ནི་བསམ་བློ་བཏང་དགོས་ཀྱི་རེད། དེ་ཐལ་བ་འགྲོ་གི་རེད། དཀར་པོ་དེ་ཕ་གི་ཡོད་དུས་མི་ཚང་མ་དཀར་པོ་རེད་བསམ་ནས་ཁོ་བསམ་བློ་བཏང་དགོས། དེ་ག་ནང་བཞིན་བདག་དེ་བདག་འཛིན་བྱེད་ས་གི་ཡུལ། བདག་ཞེས་བྱ་བ་ཡུལ་ངོས་ནས་གྲུབ་བསྡད་ཡོད་ན། མི་ཚང་མ་གི་ཁྱོད་ཀྱི་བདག་དེ་ལ་ངས་གི་བདག་འཛིན་བྱེད། ཁོ་གི་ཡང་བདག་འཛིན་བྱེད། མི་ཚང་མ་གི་བདག་འཛིན་བྱེད་དགོས་པ་ཐལ་བ་འགྲོ་གི་ཡོད་རེད་ཟེར་བ་དེ་འདྲའི་སྐྱེ་གི་མ་རེད་བ། ཁྱོད་ཀྱི་བདག་གང་ང་བདག་མིན་ཟེར། དེ་ལྟའི་བདག་མེད་མ་ངེས་ཀྱི། རྒྱུ་མཚན་དེའི་ཕྱིར་ན་བདག་ཞེས་བྱ་བ་དེ་ཡུལ་ངོས་ནས་མེད་དེ། མི་གང་ཟག་གཅིག་གི་བདག་འཛིན་བྱེད་ས་དེ་ཚང་མ་གི་བདག་འཛིན་བྱེད་ས་ཡུལ་ཡིན་པ་མ་ངེས་པ་ཡིན་པའི་ཕྱིར་རེད་ཞེས། ད་ང་རང་གི་བདག་དེ་ང་རང་གི་བདག་འཛིན་བྱེད་ཀྱི་རེད། ཁྱོད་ཀྱི་བདག་དེ་ཁྱོད་ཀྱི་བདག་འཛིན་བྱེད་ཀྱི་རེད་མ་གཏོགས་པའི་གང་ཟག་གཅིག་གི་བདག་དེ་མི་ཚང་མ་གི་དེ་བདག་འཛིན་བྱེད་འགྲོ་གི་ཡོད་མ་རེད་བ་ཟེར་གི་རེད། མ་ངེས་པ་ཡིན་པའི་ཕྱིར་རེད་ཟེར། འོ་ན། བདག་འཛིན་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། དངོས་པོ་མི་རྟག་པ་རྣམས་ལ་རྟག་པ་ཞེས་པ་འཇུག་མིན་ནམ་ཞེས། དངོས་པོ་མི་རྟག་པ་ཟེར་དུས་ཕུང་པོ་རེད་བ། ཕུང་པོ། གདགས་གཞི་གི་ཕུང་པོ། གདགས་གཞི་ཕུང་པོ་དེ་དག་ལ་བརྟེན་ནས་ཨ་ནི་ངའོ་སྙམ་པའི་གི་རྟོག་པ་སྐྱེས་པ་མ་ཡིན་ནམ་དུ་ཡིན་པའི་ཕྱིར་རེད། ད་དབུ་མ་པ་གིས་དེ་ལ་ཡིན་པ། དབུ་མ་པ་གིས་ཕུང་པོ་ལྔ་པོ་བདག་ལྟ་བུའི་རྒྱུ་བྱས་ནས། དེ་ལ་བརྟེན་ནས་ངར་འཛིན་བློ་སྐྱེ་གི་ཡོད་རེད། ཕུང་པོ་ལྔ་པོ་དེ་གི་ནང་ལ་བདག་ཡོད་མ་རེད། ཕུང་པོ་ལྔ་པོ་ཁོ་རང་བདག་མ་རེད། ཕུང་པོ་ལྔ་རང་ཁོ་རང་ཚོགས་པ་བདག་མ་རེད། རེ་རེ་བ་བདག་མ་རེད། ཡིན་ན་ཡང་དེ་ལ་བརྟེན་ནས་བདག་འཛིན་བྱེད་ཀྱི་ཡོད་རེད། དཔེར་ན་ཐག་ཁྲ་གི་སྦྲུལ་ནང་འཛིན་པ་ཡིན་ན། ཐག་པ་ཁྲ་བོ་དེ་གི་ནང་ལ་སྦྲུལ་ཡོད་མ་རེད། ཕྱི་ལ་སྦྲུལ་ཡོད་མ་རེད། གང་ཡོད་མ་རེད་དེ། ཐག་པ་ཁྲ་བོ་དེ་གི་རྐྱེན་བྱས་ནས་མི་རྐྱེན་བྱས་ནས་ནི་སྦྲུལ་འཛིན་པའི་བློ་སྐྱེ་གི་ཡོད་རེད། དེ་ག་ནང་བཞིན་གྱི་རང་གི་རྒྱུད་ཀྱི་ཕུང་པོ་ལྔ་པོ་དེ་གི་ནང་ལ་བདག་ཡོད་མ་རེད། ཕྱི་ལ་ཡོད་མ་རེད། ཕུང་པོ་ལྔ་པོ་གཅིག་མ་རེད། སོ་སོ་བ་མ་རེད། ཚོགས་པ་དེ་བདག་མ་རེད་དེ། ཡིན་ན་ཡང་ཕུང་པོ་ལྔ་པོ་དེ་གི་རྒྱུ་བྱས་ནས་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་ཟེར་བ། ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་གཞི་མེད་ལ་ངའོ་སྙམ་པའི་བློ་ཟེར། བདག་འཛིན་གྱི་མཚན་ཉིད་དེ་བཤད་ཀྱི་ཡོད་ད། བདག་ཟེར། བདག་འཛིན་ཟེར། གཞི་མེད་ལ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་བདག་དེ་རེད་ད། བདག་འཛིན་གྱི་ཡུལ། ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་། དང་པོ་ཕུང་པོ་ལྔ་པོ་དམིགས་ཡུལ་བྱས། དེ་ལ་བརྟེན་ནས་ནི་ངར་འཛིན་སྐྱེ་འོང་གི་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་འཛིན་དེ་ལ་ངར་འཛིན་ཡོད་ཟེར་དུས། དང་པོ་ཕུང་པོ་ལ་འཛིན་པ་དེ་བྱུང་། དེ་ལ་བརྟེན་ནས་བདག་འཛིན་སྐྱེ། དེ་ཡིན་དུས་ཕུང་པོ་ལྔ་པོ་གི་བདག་འཛིན་སྐྱེ་བྱེད་ཀྱི་རྒྱུ་རེད་ད། ཕུང་པོ་ལྔ་པོ་བདེན་པར་འཛིན་པའི་བློ་དེ་བདག་འཛིན་སྐྱེ་བའི་རྒྱུ་རེད། འོ་དེ་བཤད་པས། དངོས་པོ་མི་རྟག་པ་རྣམས་ལ་རྟག་པ་ཞེས་པ་འཇུག་མིན་ནམ་ཞེས། ད་འདི་བྱེ་བྲག་པའི་གི་བདག་ངོ་བོ་དགག་པ་རེད། ད་ཡང་ན་ཁོས་གི་བདག་ཡོད་པའི་སྒྲུབ་བྱེད་བཤད་གི་ཡོད། ད་སྒྲུབ་བྱེད་དགག་པ། སྐྱེ་དང་སྐྱེ་བ་སྐྱེས་པ་ནི། ལུས་ཀྱི་རྣམ་པ་འགྱུར་བར་འགྱུར། ཁྱོད་ཀྱིས་དེ་ལ་ལུས་ལེན་ཞིང་། ཉིད་དང་རྟག་ཉིད་མི་རིགས་སོ་ཞེས་བྱ་བ་སྟེ། ད། སྒྲུབ་བྱེད་དགག་པ་དེ་ལ་བདག་འཇུག་ལྡོག་རྒྱུ་ཡིན་པ་དགག་པ། ད་དཔེར་ན་འོ་ན་བདག་མེད་ན་ཟེར་བ། བདག་ཟེར་གྱི་དེ་མེད་ན། ཨ་ནི་བདག་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་བདག་གི་ཆེད་དུ་ད་སྡུག་བསྔལ་སྤང་ཐབས་ཤིག་བྱེད་ཀྱི་ཡོད་རེད་བ། བདག་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། གཞན་གྱིས་ཅིག་ང་ལ་གནོད་པ་བྱེད་འོང་བསམ་དེ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ང་མ་འོངས་པ་ལ་དཀའ་ངལ་འཕྲད་འོང་བསམ་ནས་དཀའ་ངལ་མི་འཕྲད་པའི་ཐབས་ཤེས་བཏང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ང་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་ནས་སྐྱིད་པོ་ཡོང་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་མི་ཡོང་བའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ད་ཐར་པ་ཐོབ་ཟེར་གྱི་དེ་ཡང་ང་རང་ཐར་པ་ཐོབ་པའི་ཆེད་དུ། ང་རང་སྐྱིད་པོ་ཡོང་བའི་ཆེད་དུ་ད་ཁོ་ཆོས་སྒྲུབ་ཀྱི་ཡོད་རེད་བ། འོ་དེ་ཟེར་གྱི་ཡོད་རེད། འཇུག་ལྡོག་ཟེར་དུས་སྐྱིད་པོ་ཡོད་ས་ཕྱོགས་ལ་འཇུག། སྡུག་བསྔལ་ཡོང་ས་དེ་ལྡོག་ཕར་གཡུག། བླང་དོར་ཟེར་དེ་འདྲ་བཤད་ཀྱི་ཡོད་རེད་བ་ཟེར། དེ་ག་བཞིན་བྱེད་ཀྱི་ཡོད་ཟེར། བདག་མེད་ན། དེ་ནས་ཁོ་སྡུག་བསྔལ་སྤང་། ང་ལ་སྡུག་བསྔལ་ཡོང་འཇུག་ལྡོག་མི་འདུག། ང་མེད་དུས་ང་ལ་སྡུག་བསྔལ་ག་བ་འཇུག། ང་མེད་པ་ཡིན་དུས་དེ་ནི་སྐྱིད་པོ་ཟེར་ནས་ཡོང་རྒྱུ་ཡོད་མ་རེད། དེ་ནི་དེ་ག་འདྲ་སེ་བྱས་ནས་གི་འཇུག་ལྡོག་བྱེད་ཀྱི་ཡོད་རེད། འཁོར་བ་ལ་ལྡོག་ཐབས་བྱེད། ཐར་པ་ཐོབ་ཐབས་བྱེད་རྒྱུ་དེ་ནི་བདག་མེད་ན་ག་རེ་བྱས་ནས་ད་འཇུག་ལྡོག་བྱེད་ཀྱི་ཡོད་རེད། འོ་དེ་འདྲ་བསམ་ན། ད་དེ་བསམ་ན་དབུ་མ་པས་དེ་ལན་རྒྱག་གི་རེད། སྐྱེ་དང་སྐྱེ་བ་སྐྱེས་པ་ནི། ལུས་ཀྱི་རྣམ་པ་འབྱུང་བར་འགྱུར་ཞེས་བྱ་བ་སྟེ། སྐྱེ་བ་གཅིག་ནས་གཅིག་ད་ཐོག་མ་མེད་པའི་གི་དུས་ནས་ད་ལྟ་གི་བར་དུ་སྐྱེ་འཆི་མང་པོ་བྱས་ཡོད་རེད་བ། སྐྱེ་འཆི་མང་པོ་བྱས་པ་དེ་སྐྱེ་དང་སྐྱེ་བ་སྐྱེས་བུ་བདག་ཟེར་གྱི་དེ་ནི་ལུས་བཞིན་དུ་རྣམ་པ་འགྱུར་བ། རྣམ་པ་འགྱུར་བར་འགྱུར། ལུས་རྣམ་པ་འགྱུར་བ་ནང་བཞིན་བདག་དེ་ཡང་འགྱུར་འགྲོ་གི་རེད། རེད་བ། བདག་དེ་མ་འདྲ་མ་རེད། བདག་རྟག་པ་ཡིན་ཟེར་ན་འགྱུར་རྒྱུ་ཡོད་མ་རེད། སྐྱེ་བ་ཐོག་མ་མེད་པའི་དུས་ནས་ད་ལྟ་བར་དུ་བདག་རྟག་པ་ཡིན་ན་འགྱུར་རྒྱུ་མེད་པ་དེ་བདག་བརྟན་པོ་ཅིག་གནས་དེ་གི། དེ་འདྲའི་མ་ཡིན་པ། ལུས་འགྱུར་བ་འགྲོ་དུས་བདག་དེ་ཡང་འགྱུར་བ་འགྲོ་དགོས་རེད་ཟེར་གི་རེད། ཁོ་ག་རེ་ཟེར་ན་བདག་དེ་ལུས་ལས་ཐ་དད་པ་ཡོད་མ་རེད་བ། ཐ་དད་པ་མེད་པ་ཡིན་དུས། བདག་བཏགས་ས་གི་གཞི་འདྲ་བོ་དེ་འགྱུར་བ་འགྲོ་ན་དེ་ནི་དེར་བཏགས་པའི་གི་བཏགས་ཡོད་ཀྱི་བདག་དེ་ཡང་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་བ། བསམ་བློ་བཏང་སྟངས་ཁྱད་པར་ཅིག་འོ་དེ་ཡང་འགྱུར་བ་འགྲོ་གི་ཡོད་རེད། ཁྱོད་ཀྱིས་དེ་ལ་ལུས་ལས་གཞན་ཉིད་ནི་བརྟགས་ཉིད་མི་རིགས་སོ། ཁྱོད་ཀྱིས་མུ་སྟེགས་བྱེ་བྲག་པ་ཁྱོད་ཀྱིས་དེ་ལས་ལུས་ལས་གཞན་དུ་གྱུར་པའི་གཞན་དུ་གྱུར་པ་ཉིད་དང་རྟག་པ་ཉིད་ཡིན་པ་མི་རིགས་སོ་ཞེས་བྱ་བ་དེ་འོ་དེ་ཟེར་གི་རེད། བདག་གཞི་ཁོ་རང་འགྱུར་བ་འགྲོ་འོང་དུས་ལུས་བདག་དེ་ཡང་འགྱུར་བ་འགྲོ་དགོས་ཀྱི་ཅིག་རེད་མ་གཏོགས་པའི་གི། དེ་ལས་ཐ་དད་པར་གྱུར་པའི་གི་བདག་ཟེར་གྱི་ཅིག་མེད་པ་ཡིན་དུས་དེ་ལ་མི་རིགས་སོ་ཞེས། དེ་བྱས་ཏེ་ད་གང་ལྟར་འདི་ག་རེ་བཤད་དགོས་ཟེར་ན། བདག་ཟེར་གྱི་དེ་ལུས་ལས་ཐ་དད་པ་དེ་འདྲ་ཅིག་ཡིན་ན། ལུས་ལས་ཐ་དད་པ་ཅིག་ལུས་གཟུགས་པོ་ལས་ཐ་དད་པ་ཅིག་ཡིན་ན་བདག་ལ་སྡུག་བསྔལ་འབྱུང་རྒྱུ་ཡོད་མ་རེད་བ། སྡུག་བསྔལ་འབྱུང་ས་དེ་ལུས་ལས་འབྱུང་བསྡད་ཀྱི་རེད་མ་གཏོགས་བདག་ཁོ་རང་ལ་སྡུག་བསྔལ་འབྱུང་རྒྱུ་ཞིག་མ། ཁོ་ཁོ་རང་རྟག་པ་རེད། ཁོ་ཁོ་རང་རྟག་པ་ཡིན་དུས་ཁོ་ལ་བདེ་བ་ཡང་འབྱུང་རྒྱུ་མ་རེད། སྡུག་བསྔལ་ཡང་འབྱུང་རྒྱུ་མ་རེད། ཁོ་རང་ཁོ་རང་བསྡད་དེ་ཡོད། སྡུག་བསྔལ་འཁོར་བའི་གནས་སྐབས་ཀྱི་ཚེ་ན་ཁོ་རྟག་པ་རེད། བདེ་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་ཁོ་རྟག་པ་རེད། དེ་ལས་ཡིན་དུས་དེ་ལས་འཇུག་ལྡོག་གི་བྱེད་མི་དགོས་པ་ཁྱོད་རང་གི་སྐྱོན་འབབ་ཀྱི་རེད། དེ་འདྲ་བྱས་ན། དེ་བྱས་ད་ཡང་དེ་ཟེར་གི་ཡོད་ལ། ལུས་ཀུན་གཞི་ཡིན་པ་དགག་པ་སྟེ། ལུས་ཀུན་གཞི་ཟེར་དུས་ལུས་ཀྱི་ཡར་ལངས་བསམ་མཁན། མར་བསྡད་བསམ་མཁན། ལས་ཀ་ལས་བསམ་མཁན། ཟ་བསམ་མཁན་ཚང་མ་དེ་བདག་གི་ལས་ཀ་བསྐུལ་གི་ཡོད་རེད། ལས་ཀ་བསྐུལ་འོང་དུས་ནི་གཟུགས་པོ་གི་ཅིག་ལས་ཀ་འདྲ་མི་འདྲ་བྱས་ནས་གཡོ་འགུལ་བྱེད་འོང་བ་དེ་ལས་ཀ་བསྐུལ་མཁན་དེ་བདག་རེད། དཔེར་ན་ང་ཚོ་ད་དེང་སང་བྱས་ན་མོ་ཊ་འདྲ་བོ་ཡིན་ན་མོ་ཊ་གཏོང་མཁན་དེ་གི་ཕ་གི་ཅིག་བྱེད་འོང་རེད། མོ་ཊ་འགུལ་སྐྱོད་རྒྱག་འོང་གི་འདུག་ཁོ་མོ་ཊ་གཏོང་མཁན་སྒུག་མཁན་ཅིག་དགོས་རེད་མ་གཏོགས་པའི་ཁོ་རང་ཁོ་རང་འགུལ་གྱི་མི་འདུག་དེ་ག་ནང་བཞིན་ལུས་དང་སེམས་འདི་སོགས་སྒུག་མཁན་གྱི་ཅིག་ཡོད་རེད་ཟེར། བདག་འདྲ་བོ་ཞིག་མོ་ཊ་གཏོང་མཁན་ནང་བཞིན་ཁོས་གི་ཕ་གི་འགུལ་སྐྱོད་རྒྱག་འོང་རེད། གཟུགས་པོ་དང་འགུལ་སྐྱོད་བྱེད་ལས་ཀ་བྱེད་དེ་འདྲ་ཡོང་གི་ཡོད་རེད་ཟེར། ད་དེ་བཤད་གི་ཡོད། ད་བྱེ་བྲག་པ། རིགས་དང་མི་ལྡན་དངོས་པོ་ལས། འགུལ་བ་ཞེས་བྱ་མི་བྱེད་དེ། དེ་ཕྱིར་ལུས་ཀྱི་གཡོ་བ་ལ། སྲོག་ནི་བྱེད་པ་པོར་མི་འགྱུར་ཞེས་བྱ་བ་སྟེ། རིགས་པ་དང་མི་ལྡན་པའི་དངོས་པོ་ལས་འགུལ་བ་ཞེས་བྱ་མི་འདོད་ཟེར་ཏེ། ཁོས་བདག་ཟེར་གྱི་དེ་རིགས་པ་མེད་པ་ཅིག་རེད་ཟེར་གི་ཡོད། རིགས་རྒྱུ་ཐོགས་རྒྱུ་མེད་པ་ཅིག་ང་ཚོས་འོད་ནང་བཞིན་ཅིག་འོད་རླབས་ནང་བཞིན་ཅིག་འདྲ་བོ་ཅིག་ཟེར་གི་ཡོད་ས་རེད། ཤེས་པ་ནང་བཞིན་ཅིག་ཐོགས་དང་བཅས་པའི་གཟུགས་ཅན་ཆོས་ཟེར། རིགས་རྒྱུ་ཐོགས་རྒྱུ་ཡོད་པའི་དངོས་པོ་ཡིན་ན། ད་དེ་འགྱུར་བ་འགྲོ་རྒྱུ་རེད། ཁོ་འགྱུར་འགྲོ་གི་རེད། བདག་དེ་འགྱུར་རྒྱུ་མེད་པ་རྟག་པ་ཡིན་དུས་རིགས་རྒྱུ་མེད་པ་ཅིག་རེད་ཟེར་གི་ཡོད་ས་རེད། གལ་སྲིད་དེ་འདྲ་ཡིན་ན། རིགས་དང་མི་ལྡན་དངོས་པོ་ལས། འགུལ་བ་ཞེས་བྱ་མི་འགྱུར་ཏེ། དེ་ཕྱིར་ལུས་ཀྱི་གཡོ་བ་ནི། སྲོག་ལ་བྱེད་པ་པོར་མི་འགྱུར་རོ་ཟེར། རིགས་རྒྱུ་མེད་པ་ཐོགས་རྒྱུ་མེད་པ་དེ་གི་ལུས་གཡོ་འགུལ་བྱེད་ཐུབ་ཀྱི་མ་རེད་ཟེར་གི། འགུལ་ཐུབ་ཀྱི་མ་རེད་ཟེར། དཔེར་ན་མོ་ཊ་བཏང་མཁན་འདྲ་བོ་བྱས་ན་མོ་ཊ་བཏང་མཁན་མི་ཁོ་རང་ཡང་རིགས་རྒྱུ་ཡོད་པ་ཐོགས་རྒྱུ་ཡོད་པ་ཅིག་རེད་བ། ད་དེ་དངོས་པོ་གཅིག་གཅིག་རིགས་རྒྱུ་ཡོད་པ་ཐོགས་རྒྱུ་ཡོད་པ་གཅིག་གིས་འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་རེད་པ། གཅིག་གཅིག་གཡོ་འགུལ་བྱེད་ཐུབ་ཀྱི། རིགས་རྒྱུ་ཐོགས་རྒྱུ་རྩ་ནས་མེད་པ་གཅིག་གིས་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད། དཔེར་ན་མོ་ཊ་བཏང་དགོས་ཀྱི་ན་ང་ཚོ་སེམས་གཅིག་པོ་གི་བསམ་བློ་བཏང་ནས་གཏོང་རྒྱུ་ཡོད་མ་རེད་བ། ལུས་ཀྱི་འགུལ་སྐྱོད་བྱས་ནས་གཟུགས་པོ་གི་འགུལ་སྐྱོད་བྱས་ནས་ཕ་གི་མོ་ཊ་གཡོ་འགུལ་བྱེད་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་བདག་ཟེར་གྱི་དེ་རིགས་རྒྱུ་མེད་པ་ཅིག་ཡིན་ན་དེ་ནི་ལུས་གཡོ་འགུལ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། འོ་དེ་བཤད་ཀྱི་རེད། དེ་ཕྱིར་ལུས་ཀྱི་གཡོ་བ་ནི། སྲོག་ནི་བྱེད་པ་པོར་མི་འགྱུར། ད་འདི་འདྲ་ཡིན་ན་འོ་ན་འདིའི་སྐབས་རྩོད་པ་བརྗོད་རེད། ད་ཁྱོད་རང་གིས་དེ་འདྲ་ཡིན་ན་ནང་པ་སངས་རྒྱས་པའི་གི་ལུགས་ལ་ཡང་སེམས་དེ་ལུས་བྱེད་པ་པོ་ཡིན་ཟེར་གི་འདུག་སེམས་དེ་ཁ་སང་གོང་དུ་ཡང་ད་ཟེར་གི་རེད། ཀུན་སློང་གི་དབང་གིས་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་དབང་གིས་ལུས་གཡོ་འགུལ་བྱེད་ཐུབ་ཀྱི་རེད། རེད་བ། སེམས་ཀྱིས་ང་རང་བསྡད་བསམ་ན་ལུས་བསྡད་ཀྱི་ཡོད་རེད། འགྲོ་བསམ་ན་བསམ་འོང་དུས་གཟུགས་པོ་འགྲོ། ཁོ་དེ་སེམས་ཀྱི་ནུས་པ་འདྲ་བོ་གཅིག་གིས་གཟུགས་པོ་གཡོ་འགུལ་བྱེད་ཐུབ་ཀྱི་འདུག་དེ་འདྲའི་བྱེད་དུས་སེམས་དེ་རིག་རྒྱུ་ཡོད་མ་རེད། ཐོགས་རྒྱུ་ཡོད་མ་རེད། དེ་གིས་ག་འདྲ་ཞིག་གཡོ་འགུལ་བྱེད་ཀྱི་ཡོད། དེ་གཅིག་པ་རེད་ཟེར། ཁྱོད་རང་ལ་དེ་གཅིག་པ་རེད་ཟེར་ན། འདི་འདྲ་གི་མ་རེད། སེམས་རིག་རྒྱུ་ཡོད་རེད་གསུངས་འདུག་རིག་རྒྱུ་ཟེར་དུས་ཡང་རིག་རྒྱུ་ཐོགས་རྒྱུ་ཡོད་པ་དེ་འདྲ་ཟེར་གྱི་ཡོད་ཟེར་ན། སེམས་བྱུང་རིག་པ་ཟེར་གྱི་ཡོད་ར། མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་། མིག་གི་འདུས་ཏེ་རེག་པ་ཟེར། ཡིད་དབང་ཤེས་གསུམ་འདུས་འོང་དུས་སེམས་བྱུང་རིག་པ་ཟེར་གྱི་སྐྱེ་འོང་གི་རེད། སེམས་བྱུང་རིག་པ་ཟེར། འོ་དེ་ཡིན་དུས་དེ་གི་འགྱུར་བ་འདྲ་བོ་ཅིག་འགྲོ་གི་ཡོད་རེད། སེམས་བྱུང་རིག་པ་ཟེར་དུས་ཕ་གི་ཏོག་ཙམ་ཅིག་ག་ཟེར་གི་རེད། སེམས་བྱུང་དེ་གི་གཡོ་འགུལ་གཏོང་ཐུབ་པའི་གི་ནུས་པ་ཡོད་པ་ཅིག་ཡིན་ས་རེད། དེ་འགྱུར་རྒྱུ་ཡོད་རེད་བ། འགྱུར་བ་འགྲོ་རྒྱུ་ཡོད་པ་ཅིག་རེད། ཁོང་ཚོ་ཟེར་ན་བདག་དེ་རྟག་པ་རེད་བ། འོ་དེ་འདྲ་མ་རེད་གསུངས། སྲོག་ནི་བྱེད་པ་པོར་མི་འགྱུར་ཞེས། མི་འཚེ་བ་དང་བདག་རྟག་པ། འདི་ནི་རྒྱུ་ནི་ཅི་ཡོད་སྙམ། རྣམ་པ་ཀུན་ཏུ་ཤིང་སྲེག་ལ། རྡོ་རྗེ་བསྲུང་བྱར་མི་འགྱུར་རོ། ད་འདི་དཔེ་གསལ་བོ་ཅིག་བཤད་གི་ཡོད། ད་མི་འཚེ་བ་དང་བདག་རྟག་པ་ཟེར་དུས། བདག་རྟག་པ་ཡིན་པ་ལ། ཨ་ནི་མི་འཚེ་བ་ཟེར་དུས་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར་བ། ད་ང་རང་ལ་གནོད་པ་བྱེད་ཀྱི་རེད་བསམ་གྱི་དེ་མི་རྟག་པ་ཅིག་ཡིན་པའི་གི་རྒྱུ་མཚན་གྱི་སྒོ་ནས་ཨ་ནི་དེ་ལ་གནོད་པ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ང་བདེ་བ་དེ་སྡུག་བསྔལ་བཟོ་འོང་བསམ་བསམ་འདྲ་བོ། སྐྱིད་པོ་དེ་སྐྱིད་པོ་མ་ཡིན་པ་བཟོ་འོང་བསམ་ནས་གི་དེ་ཡི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་ཡིན་དུས་བདག་ལ་རྟག་པ་ཡིན་དུས་འཚེ་བ་ཡོད་མ་རེད། གནོད་པ་བྱེད་ཐུབ་མ་རེད། འདི་ལ་རྒྱུ་ནི་ཅི་ཡོད་ནོ། དཔེར་ན་འདི་འདྲ་ཅིག་རེད་ཟེར། རྣམ་པ་ཀུན་ཏུ་ཤིང་སིལ་ལ། རྡོ་རྗེ་བསྲུང་བྱར་མི་འགྱུར་རོ་ཟེར། ཤིང་སིལ་ཟེར་དེ་ཤིང་གི་འབུ་ཡོད་ར། ཤིང་གི་འབུ། ཤིང་གི་འབུ་གཅིག་གིས་ང་ལ་གནོད་པ་བྱེད་ཡོང་བསམ་ནས། རྡོ་རྗེ་ཟེར་ན་དཔེར་ན་སྲུང་མཁན་གྱི་ནང་ནས་མཁྲེགས་ཤོས་དེ། ཕར་ག་རེ་ཡིན་ན་ཡང་རྫས་ཀྱི་རྡོ་རྗེ་ཟེར་དུས་ཕར་གནོད་པ་བྱེད་ཐུབ་པ་རེད། ཚུར་གང་ཡང་གི་གནོད་པ་བྱེད་མ་ཐུབ་མཁན་ཅིག་རེད། དེ་ཡིན་དུས་དེ་འདྲའི་གི་ད་སྲུང་དགོས་གི་མ་རེད། དཔེར་ན་འཇིག་རྟེན་གཏམ་དཔེ་བཞིན། ཤིག་བསད་ས་ལ་སྟ་རེ་དགོས་མ་རེད་ཟེར། ཤིག་བསད་ཀྱི་དེ་བསད་པ་ལ་སྟ་རེ་དགོས་མ་རེད་བ། ཁོ་ལག་པ་ཆུང་ཆུང་ཅིག་གིས་བསད་ག་ན་བསད་ཐུབ་གི་རེད་བ། ཤིག་བསད་ས་ལ་སྟ་རེ་ཁོང་ནས་ཅི་བྱེད་བྱེད་བསྡད་པ་ཡིན་ན་མི་ལྐུགས་པ་རེད། འོ་དེ་ནང་བཞིན་གི་ད་བདག་ཤིན་ཏུ་མཁྲེགས་པོ་འགྱུར་བ་རྩ་ནས་མེད་པ་དེ་འདྲ་ཅིག་ལ་འཚེ་བ་ཡོང་རེད་བསམ་ནས་ཨ་ནི་སྲུང་དགོས་གི་མི་འདུག་ཟེར། བྱང་མུ་སྟེགས་པའི་གི་ལུགས་ལ་བཤད་ན། བདག་ལ་ག་ནས་འཚེ་བ་ག་རེ་བྱེད་ཐུབ་གི་རེད། བདག་རྟག་པ་རེད། རྟག་པ་ཡིན་དུས་ཁོ་ལ་གནོད་པ་ཙམ་བྱེད་ཐུབ་གི་མ་རེད། ད་ཁྱོད་རང་དེ་ནས་བདག་རྟག་པ་དེ་སྲུང་བའི་གི་ཆེད་དུ་སྲུང་བ་གི་དེ་ནས་རྡོ་རྗེ་གི་གོ་ཆ་འདྲ་བོ་དེ་འདྲའི་སྲུང་བ་བྱེད་ཀྱི་དེ། དེ་ནི་མ་དགོས་པ་ཅིག་མ་འོས་པ་ཅིག་རེད་གསུངས་པ་རེད། སྐྱེ་བ་དྲན་པ་ཡོད་པའི་ཕྱིར། གལ་ཏེ་ཁྱོད་ཀྱིས་བདག་རྟག་ན། སྔོན་བྱས་པ་ཡི་རྨ་དང་ནི། ཁྱོད་ཀྱི་ལུས་ཀུན་ཅིས་མི་རྟག། ད་འདི་གི་ཟེར་ཡོད་རེད་ད། བདག་ཟེར་གྱི་དེ་རྟག་པ་ཡོད་པའི་རྒྱུ་མཚན་ཅིག་ག་རེ་ཟེར་ན་སྐྱེ་བ་དྲན་པ་ཡོད་པའི་ཕྱིར་ཟེར། སྐྱེ་བ་དྲན་པ་ཡོད་པའི་ཕྱིར། ཁ་ཤས་སྐྱེ་བ་སྔ་མ་དེ་ཡང་དྲན་མཁན་ཡོང་གི་རེད་བ། སྐྱེ་བ་སྔ་མའི་སྔོན་གནས་རྗེས་དྲན་ཟེར་དུས་ང་སྐྱེ་བ་སྔ་མ་འདི་འདྲ་འདི་འདྲ་བྱས་རེད་བསམ་ནས་བསམ་བློ་བཏང་ནས་དྲན་མཁན་ཡོང་གི་ཡོད་རེད། དེ་ཡོང་དུས་ག་རེ་ཟེར་ན་བདག་རྟག་པ་ཡིན་པའི་རྒྱུ་མཚན་རེད། བདག་སྔ་མ་སྐྱེ་བ་སྔ་མ་ཡང་ཡོད། ད་ལྟ་ལ་ཡོད། དེ་འདྲ་ཡིན་དུས་སྔ་མའི་གི་ལས་ཀ་དེ་ད་ལྟ་དྲན་ཡོང་གི་ཡོད་རེད། བདག་མི་རྟག་པ་ཡིན་ན་ད་ལྟ་སྔ་མ་གི་བདག་དེ་ད་ལྟ་མེད་པ་ཡིན་དུས་དེ་ནི་ག་འདྲ་སེ་དྲན་ཐུབ་ཀྱི་རེད། བདག་དེ་སྔ་མ་ལས་ཀ་བྱེད་མཁན་ད་ལྟ་ཡོད་མ་རེད་བ། སྔ་མ་ལས་ཀ་བྱེད་མཁན་ད་ལྟ་མེད་དུས་ད་ལྟ་དྲན་ཡོང་བ་ཡོད་མ་རེད་ཟེར་གི་ཡོད་རེད། དེ་ག་ནང་བཞིན་གྱི་ཚེ་སྟོད་ལ་ཡིན་ན་ཡང་ཚེ་སྟོད་ཀྱི་ལས་ཀ་བྱེད་མཁན་དེ་ཚེ་སྨད་ལ་དྲན་གྱི་རེད་བ། དེ་དྲན་པ་དེ་བདག་གཅིག་རེད་ཟེར། བདག་གཅིག་གི་རྟག་པ་ཡོད་བསྡད་པ་ཡིན་དུས་ཚེ་སྟོད་ཀྱི་གནས་སྐབས་བདག་ཡོད་རེད། ཚེ་སྨད་གནས་སྐབས་བདག་ཡོད་རེད། དེ་གི་ད་ང་རང་ཚེ་སྟོད་ཀྱི་ལས་ཀ་བྱེད་ཡ་དེ་ཚེ་སྨད་དྲན་གྱི་ཡོད་པ། ཁ་སང་ལས་ཀ་བྱེད་ཡ་དེ་དེ་རིང་དྲན་གྱི་ཡོད་པ་དེ་བདག་རྟག་པ་ཡིན་པའི་རྒྱུ་མཚན་རེད། འོ་དེ་ཤེས་དགོས། སྐྱེ་བ་དྲན་པ་ཡོད་པའི་ཕྱིར། གལ་ཏེ་ཁྱོད་ཀྱིས་བདག་རྟག་ན། སྔོན་བྱས་པ་ཡི་རྨ་དང་ནི། ཁྱོད་ཀྱི་ལུས་ཀུན་ཅིས་མི་རྟག་ཟེར། འོ་ན། ཚེ་འདི་ལ་བསམ་བློ་བཏང་ན་སྔོན་གྱི་སྔོན་མ་ད་ལོ་ཆུང་དུས་རྨ་ཞིག་བཟོ་ཡོད་ན། རྨ་དེ་དྲག་ཚར་བ་ཡིན་ན་ཡང་ད་ལོ་མང་པོ་གི་རྗེས་ནས་ང་དེ་དུས་རྨ་འདི་འདྲ་ཞིག་བཟོ་སོང་བསམ་ནས་དྲན་པ་ཡོད་རེད་བ། དེ་དྲན་པ་ཡོད་པ་དེ་ག་རེ་ཟེར་ན་ལུས་ལ་བརྟེན་ནས། ལུས་ལ་རྨ་བཟོ་ནས་ཨ་ནི་ང་རང་གི་ལུས་ལ་བརྟེན། བདག་ཟེར་ནས་གང་ཡང་མ་རེད། ཁོ་ལུས་རགས་པ་འདི་ལ་རྨ་བཟོ་ནས་དེ་དྲན་གྱི་ཡོད་རེད་བ། དེ་ཡིན་དུས་འོ་ན་དེ་དྲན་རྒྱུ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་རྟག་པ་ཡིན་ན། འོ་ལུས་དེ་ཡང་རྟག་པ་རེད་པས་ཟེར། ཁྱོད་རང་ལུས་དེ་ཡང་ག་རེ་ཟེར་ན་ལོ་མང་པོ་གི་སྔོན་ནས་གཟུགས་པོ་ལ་རྨ་བཟོ་བ་དེ་ཕྱིས་སུ་ལུས་ལ་དེ་དྲན་རྒྱུ་ཡོད་རེད། རྨ་དེ་འདྲ་བཟོ་སོང་བསམ། ཁྱོད་ཀྱི་ལུས་ཀུན་ཅིས་མི་རྟག་ཟེར། ཅིས་མི་རྟག་སྟེ་མི་རྟག་པ་མ་ཡིན་པར་ཐལ་ཟེར་གྱི་ཡོད་ད། ལུས་དེ་ཅིའི་ཕྱིར་ན་མི་རྟག་པ་ཡིན་ཏེ་མ་ཡིན་པ། ལུས་རྟག་པ་ཡིན་པར་ཐལ། ག་རེ་ཟེར་ན་ལུས་དེ་གི་སྔར་རྨ་བཟོ་ཡོད་པ་དེ་ཕྱིས་སུ་དེ་ལ་བརྟེན་ནས་དྲན་རྒྱུ་ཡོད་པའི་ཕྱིར། ལུས་ལ་བརྟེན་ནས། འོ་དེ་རེད། དེ་དྲན་རྒྱུ་ཡོད་པའི་རྒྱུ་མཚན་ཀུན་ནས་གལ་སྲིད་རྟག་པ་ཡིན་ན་ཟེར་གྱི་ཡོད། སེམས་པ་ཅན་དང་ལྡན། སེམས་པ་ཅན་དང་ལྡན་བདག་ཀྱང་། གལ་ཏེ་གཤེད་པོ་ཉིད་ཡིན་ན་ཟེར། དེ་ཡི་སེམས་པ་སྐྱེས་ཟིན་པ། མི་ཤེས་སྐྱེས་བུའང་རྟག་མི་འགྱུར། ད་འདི་ཟེར་ན། སེམས་པ་ཅན་དང་ལྡན་པའི་བདག་བདག་ཁོ་རང་ད་སེམས་པ་ཅན་མ་རེད་བ། ད་ལྟ། བདག་ཁོ་རང་སེམས་པ་ཅན་མ་རེད་དེ། འདི་མུ་སྟེགས་བྱེ་བྲག་པའི་ལུགས་ལ་ཟིན་ད། བྱེ་བྲག་པའི་ལུགས་ལ་བདག་བེམ་པོ་རེད་ཟིན་པ། ད་སེམས་པ་ཅན་མ་ཡིན་ན་ཡང་སེམས་པ་ཅན་དང་ལྡན་ཡོང་རེད། སེམས་དང་ལྡན་ཡོང་དུས་བདག་བེམ་པོ་དེ་ལ་སེམས་དང་ལྡན་སོང་ན་ཨ་ནི་བདག་དེ་གི་དྲན་རྒྱུ་ཡོད་ཟེར། དེ་འདྲའི་བསམ་ན་ཟེར། སེམས་པ་ཅན་དང་ལྡན་བདག་ཀྱང་། གལ་ཏེ་གཤེད་པོ་ཉིད་ཡིན་ན། དེ་ཡི་སེམས་པ་ཅན་སེམས་པ་མིན་ཞིང་ཟེར། ད་འདི་རེད་ཟེར་གི་འདུག་དཔེར་ན་བདག་དེ་བེམ་པོ་ཡིན་དུས་ཤེས་པ་པོ་མ་ཡིན་པ་བྱས། བདག་བེམ་པོ་ཡིན་དུས་ཤེས་མཁན་མ་ཡིན་པ་བྱས། ཤེས་མཁན་དེ་སེམས་ཁ་ཡོད་པ་བྱས། དེ་བྱས་ཏེ་དེ་འདྲ་ཡིན་ན། བདག་དེ་ཤེས་པ་པོ་མ་ཡིན་དུས་སེམས་དེ་ལྡན་ན་ཡང་། སེམས་དེ་ཡང་ཤེས་པ་པོ་མ་ཡིན་པ་ཉིད་དུ་འགྱུར་འགྲོ་གི་རེད་ཟེར་གི། གལ་སྲིད་བདག་ཁོ་རང་ཤེས་པ་པོ་མ་རེད་བ། བདག་ཁོ་རང་ཤེས་པ་པོ་མ་ཡིན་པ་ཡིན་དུས། ཤེས་པ་པོ་གི་སེམས་དེ་ལྡན་ན་ཡང་། ཨ་ནི། བདག་དེ་ཤེས་པ་པོ་མ་ཡིན་པ། ཤེས་པ་པོ་མ་ཡིན་པའི་གི་རང་བཞིན་ཡིན་དུས་ནི་ག་དུས་ཡིན་ན་ཡང་སེམས་དེ་ལྡན་ན་རེད། མ་ལྡན་ན་རེད། ཤེས་པ་པོ་ཉིད་དུ་འགྱུར་ཐུབ་མ་རེད། བདག་དེ་ཤེས་པ་པོ་མ་ཡིན་པའི་རང་ངོས་ནས་གྲུབ་བསྡད་པ་ཞིག་རེད་བ། བདག་ཁོ་རང་རང་ངོས་ནས་ཤེས་པ་ཤེས་མ་ཐུབ་མཁན་ཞིག་ཡིན་དུས་ཁོ་ལ་སེམས་ལྡན་ན་མ་ལྡན་ན་ག་རེ་བྱས་ན་ཡང་ཤེས་མཁན་ཅིག་ཡོང་གི་མ་རེད། འགྱུར་བ་མེད་པ་རེད་བ། དེ་ཡི་སེམས་པ་སྐྱེས་ཟིན་པ། མེད་བཞིན་སྐྱེས་བུའམ་རྟག་མི་འགྱུར། སྐྱེས་བུའམ་ཟེར་ན་གང་ཟག་འམ་བདག་ཞེས་བྱ་བ་དེ་རྟག་པ་ཉིད་དུ་མི་འགྱུར་ཞེས། གལ་སྲིད་དེ་གལ་ཏེ་དེ། དང་པོ་ཤེས་པ་པོ་མ་ཡིན་པ་བྱས་ཕྱིས་སུ་སེམས་ལྡན་ཡོང་དུས་ཤེས་པ་པོ་གལ་སྲིད་འགྱུར་ན། ཨ་ནི་རྟག་པ་མ་ཡིན་པ་བྱས་མི་རྟག་པ་ཉིད་དུ་འགྱུར། སྤྱིར་བཏང་བྱས་ན་ཁོ་ཤེས་པ་པོ་མ་ཡིན་དུས་སེམས་དེ་ལྡན་ན་ཡང་ཤེས་པ་པོ་མ་འགྱུར་ཐུབ་ཀྱི་མ་རེད། ད་འགྱུར་ཐུབ་ཀྱི་རེད་འགྱུར་ཐུབ་ཀྱི་མ་རེད་ཟེར་གཉིས་བཤད་ན་འགྲིག་འདུག་འགྱུར་ཐུབ་ཀྱི་མེད་ན། སེམས་དང་ལྡན་ན་ཡང་ཤེས་པ་པོ་འགྱུར་གྱི་མེད་ན་ནི། བདག་གིས་ཤེས་ཟེར་དུས། བདག་གིས་ཤེས་སྐྱེ་བ་སྔ་མའི་གི་དྲན་པ་དེ་བདག་གིས་ད་ལྟ་ཤེས་ཀྱི་རེད་ཟེར་ན་དེ་ཡང་འཐད་ཀྱི་མ་རེད། འགལ་འགྲོ་གི། ཤེས་ཐུབ་ཀྱི་ཡོད་ཟེར་ན། སེམས་དང་ལྡན་པའི་གནས་སྐབས་ན་ཤེས་ཐུབ་ཀྱི་ཡོད། སེམས་དང་མ་ལྡན་པའི་གནས་སྐབས་ཤེས་ཐུབ་མེད་ཟེར་ན་བདག་མི་རྟག་པ་རེད་འགྲོ། སེམས་དང་མ་ལྡན་པའི་གནས་སྐབས་ན་ཁོ། བདག་ཤེས་མཁན་ཅིག་རེད་མ་གཏོགས་བདག་གང་ཡང་མི་དཔེར་ན་བུམ་པ་ནང་བཞིན་རེད་འདུག་གང་ཡང་མི་ཤེས་མཁན་ཅིག་བདག་དེ་ལ་སེམས་ལྡན་ཡོང་དུས་ཤེས་པ་པོ་རེད་ཟེར་ན་ད་ང་མི་ཤེས་མཁན་དེ་ཤེས་མཁན་རེད་འོང་རེད་བ། དེ་ནི་མི་རྟག་པ་ཉིད་དུ་འགྱུར་འགྲོ་གི་རེད་ཟེར་འོང་། སྐྱེས་བུའམ་རྟག་མི་འགྱུར་ཟེར། སྐྱེས་བུ་རྟག་པ་ཉིད་དུ་མི་འགྱུར། བདེ་ལ་སོགས་དང་བདེ་སོགས་དང་། བདེ་སོགས་བཞིན་དུ་སྣ་ཚོགས་མཐོང་། དེ་ཕྱིར་བདེ་བ་ལ་སོགས་བཞིན། རྟག་པ་ཉིད་དུ་མི་རུང་ངོ་ཞེས། ད་འདི་དེ་རེད། ཐ་མ་དེ། གཞན་ཡང་བདེ་བ་ལ་སོགས་དང་ལྡན་པའི་སོགས་ཟེར་འདུག་བདེ་བ་ལ་སོགས་དང་ལྡན་སོགས། སོགས་ཟེར་ན་བདག་ཟེར་གཅིག་པ་རེད། ད་དེ་ལ་ཡིན་པ། སོགས་དང་བདག་དང་གང་ཟག་དང་སྐྱེས་བུ་དང་ཤེས་ལས་སྐྱེས་པ་དང་། ཚིག་གི་དུ་སོགས་དོན་གཅིག་མིང་གི་རྣམ་གྲངས་རེད། ད་བདེ་བ་ཟེར་ན་བདེ་བ་སྡུག་བསྔལ་བཏང་སྙོམས་ལ་སོགས་པ་དང་ལྡན་པའི་སོགས་བདག་སྟེ། བདེ་སོགས་བཞིན་དུ་སྣ་ཚོགས། ད་བདེ་བ་དང་སྡུག་བསྔལ་བཏང་སྙོམས་ལ་སོགས་པ་ལྡན་འོང་། བདག་དེ་ལ་བདེ་བ་ལྡན་འོང་དུས་བདག་བདེ་བའི་རང་བཞིན་གྱུར། ཚོར་བ་བདེ་བ་ལྡན་འོང་དུས་རེད་བ། ཚོར་བ་སྡུག་བསྔལ་ལྡན་འོང་དུས་བདག་དེ་སྡུག་བསྔལ་གྱི་རང་བཞིན་གྱུར། ཚོར་བ་བཏང་སྙོམས་རེད་དེ། བདག་དེ་ཚོར་བ་བཏང་སྙོམས་རང་བཞིན་དེ་འདྲའི་འགྱུར་སོང་ན། ཨ་ནི་བདག་སྣ་ཚོགས་པ་ཉིད་དུ་འགྱུར། བདེ་སོགས་བཞིན་དུ་སྣ་ཚོགས་འགྱུར། བདེ་བ་སྡུག་བསྔལ་བཏང་སྙོམས་སྣ་ཚོགས་པ་མང་པོ་ཅིག་ཡོད་རེད་བ། ཚོར་བ་མ་འདྲ་བ་མང་པོ་ཡོད་རེད་བ། ཚོར་བ་མ་འདྲ་བ་མང་པོ་ཡོད་པ་ནང་བཞིན་བདག་དེ་ཡང་སྣ་ཚོགས་པ་མ་འདྲ་བ་མང་པོ་ཉིད་དུ་འགྱུར་ཞེས། བདེ་སོགས་བཞིན་དུ་སྣ་ཚོགས་མཐོང་། སྣ་ཚོགས་པ་ཉིད་དུ་མཐོང་བ་ཉིད་དུ་འགྱུར། འོ། བདེ་བ་སྣ་ཚོགས་པ་དེ་འདྲ་ཡིན་ན་ཨ་ནི་རྟག་པའི་དངོས་པོ་གཅིག་ཡིན་ཟེར་གྱི་གྲུབ་མཐའ་གི་འདོད་པ་དང་འགལ་འགྲོ་གི། བདེ་བ་ལ་སོགས་པ་ནང་བཞིན་གྱི་བདག་སྣ་ཚོགས་པ་ཡིན་ཟེར་ན། ད་བདག་གཅིག་ལ་སྐབས་སྐབས་བདེ་བ་ཞེས་བརྗོད་པ། སྐབས་སྐབས་སྡུག་བསྔལ་ཞེས་བརྗོད་པ། སྐབས་སྐབས་བཏང་སྙོམས་ཞེས་བརྗོད་པ་དེ་འདྲ་ཡིན་ན། ད་བདག་དེ་ལ་བདེ་སྡུག་སྣ་ཚོགས་པ་ཅིག་རེད་གསུངས། བདེ་སྡུག་སྣ་ཚོགས་པ་བདག་སྣ་ཚོགས་པ་ཅིག་བདག་མི་རྟག་པའི་གི་རང་བཞིན་ཅིག་རེད་མ་གཏོགས་བདག་རྟག་པ་ཡིན་པ་ཤེས་ཐུབ་མ་རེད་ཟེར། བདེ་སོགས་བཞིན་དུ་སྣ་ཚོགས་མཐོང་། དེ་ཕྱིར་བདེ་བ་ལ་སོགས་བཞིན་རྟག་པ། རྒྱུ་མཚན་དེ་ཡིན་ཕྱིར་ན་བདེ་བ་ལ་སོགས་པ་བཞིན་དུ་རྟག་པ་ཉིད་དུ་མི་རུང་ངོ་ཞེས། བདེ་བ་ལ་སོགས་པ་བདེ་བ་རྟག་པ་མ་རེད་བ། སྐབས་རེ་བདེ་བ་ཡོང་གི་རེད། སྐབས་རེ་སྡུག་བསྔལ་ཡོང་གི་ཡོད་རེད་སེམས་ལ། སྐབས་རེ་བཏང་སྙོམས་ཡོང་གི་ཡོད་རེད། དེ་ག་ནང་བཞིན་བདག་དེ་ཡང་སྐབས་རེ་བདེ་བ་སྐབས་རེ་སྡུག་བསྔལ་གྱི་རང་བཞིན་སྐབས་རེ་བཏང་སྙོམས་རང་བཞིན་ཡིན་ན་དེ་ནི་མི་རྟག་པ་ཉིད་དུ་འགྱུར་རེད་མ་གཏོགས་ཀྱི་རྟག་པ་ཞེས་བྱ་བ་མི་རུང་ངོ་ཞེས། འོ་ད་དེ་ཡན་ཆད་ཀྱི་དེ་རིང་དེ་ཡིན་ཏེ། མུ་སྟེགས་གྲངས་མ་རེད། བྱེ་བྲག་པའི་མུ་སྟེགས་བྱེ་བྲག་པའི་བདག་ཕུང་པོ་འདོད་མཁན། འོ་དེ་བདག་ཟེར་གྱི་དེ་དགག་གི་རེད་ཟེར། ད་བདག་ཟེར་གྱི་དེ་ངས་ད་ལྟ་བཤད་ཡག་གི་དང་པོ་དེ་ཚོ་རྩོད་པ་རྩོད་པའི་སྐབས་སུ་ཤེས་དགོས་ཡ། མུ་སྟེགས་པ་དང་ནང་པའི་གི་བདག་གི་འདོད་སྟངས། བདག་གཞན་གྱི་འདོད་མི་འདོད་ཀྱི་ཁྱད་པར། ཕུང་པོ་ལས་གཞན་དུ་གྱུར་པའི་གི་བདག་འདོད་ཀྱི་རེད། ཕུང་པོ་བདག་འདོད་ཀྱི་རེད། ཡང་ན་ཕུང་པོ་ལ་བརྟེན་ནས་བདག་གི་རེད། དེ་ནི་ནང་སྡེ་དངོས་པོ་སྨྲ་བ་ཡིན་ན་ཡང་། ནང་སྡེ་ཡིན་ན་ཡང་ནང་པ་སངས་རྒྱས་པ་ཡིན་ན་ཡང་དངོས་པོ་སྨྲ་བ་རྣམས་ཀྱི་བདག་དེ་འདོད་སྟངས། དབུ་མ་པའི་གི་བདག་འདོད་སྟངས་དེ་ཚོ་ཤེས་དགོས་པས། དེ་ནི་འདི་ཚོ་དགག་སྒྲུབ་ཧ་གོ་གི་རེད། ཞེས་གསུངས་སོ། བསོད་ནམས་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འདྲེན་པ་དཔའ་བོའི་གྲུ་གཟིངས་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་མཆོག་བླ་མའི་ ཞབས་པད་བརྟན། བསྟན་འཛིན་སྐྱེས་བུ་བསམ་གཏན་ཡན་ལག་ཁྱབ། བསྟན་པའི་སྦྱིན་བདག་ ཁྲིམས་རྒྱ་མཚོ།